གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་བར་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་ཞིང་ཆེན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་དབྱིངས་ལྟར་ཟད་མི་ཤེས་ཤིང་སྨོན་ལམ་རྒྱ་ཆེ་བ་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་མཆོད་དོ། སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་ཞལ་བཟང་ལྟ་བས་མི་ངོམས་གེ་སར་འཛུམ་པའི་མདངས། སྒྲོགས་ཤིང་མཁྱེན་བརྩེའི་གསེར་འོད་ཟེར་འཕྲོས་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་བྱས། ཐུགས་ཀྱི་འདབ་མ་ཀུན་ནས་བསྐྱོད་ཅིང་འཇིག་རྟེན་གསུམ་གྱི་ཁོངས་ཁྱབ་པ་ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློ་ཡིད་མཚོར་བྱུང་། གང་གི་རིང་ནས་རབ་ཏུ་དཀར་གསལ་དག་ཅིང་གཙང་ལ་དྲི་མ་མེད། དམ་པ་ལས་བརྟེན་སྤང་གི་སེམས་བྱུང་རྟོག་པ་མ་ལུས་སེལ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡེ་ཤེས་ནོར་མཆོག་གཅིག་པུར་གྱུར། སྐྱེ་དགུའི་ཉི་མ་འབྲས་སྤུངས་པར་ཤེས་བཞིན་དུ་རྒྱལ་གྱུར་ཅིག། ཇི་ལྟ་ཇི་སྙེད་ཤེས་རབ་མཆོག་མངའ་རྒྱལ་ཀུན་བསྟན་པའི་འབྱུང་གནས་གཙོ། བློ་གྲོས་རྡོ་རྗེ་ཤེས་རབ་མཚོན་གྱིས་ལོག་གནོན་རུ་མཚོན་རྩད་ནས་གཅོད། ལེགས་བཤད་རིན་ཆེན་ཆུ་གཏེར་ཆེ་ལས་བྱང་ཆུབ་མཆོག་གི་སྙིང་པོ་ཅན། དགོངས་པ་ཇི་བཞིན་འཁྲུལ་མེད་འདོམས་མཛད་སྤྱན་སྔ་རྣམ་གསུམ་སྤྱི་བོས་མཆོད། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། གང་ཐུགས་མ་མངོན་པ་བསྟན་བླ་མར་བཤད། ཐུགས་རྗེ་རང་གཞན་ཐར་པའི་ལམ་སྟོན་པ་ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། སྒོམ་མེད་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། གང་ཞིག་གསར་འགྱུར་རང་བཞིན་རབ་ལ་གནས། ལྷར་བཅས་མི་འདའ་རབ་ཏུ་གནོད་སྦྱིན་དང་། གདེངས་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱིས་རོལ་ཞིང་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་སྙན་འཆད་ནས་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དེ་དག་འཆད་ཅིང་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག། དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཉེ་བ་ཞུ་ཡ་དེ་འདྲས་ཅིག་ཡིན། དེ་ནས་ད་ང་ཚོ་བཀའ་བརྒྱུད་མཐོ་སློབ་ཀྱི་ཁྱབ་ཁོངས་དེ་ནས་བཙུན་དགོན་དང་བཅས་པའི་དེ་ནས་ལས་སློབ་རྣམ་པ་ལྷན་འཛོམས་ཀྱི་ཐོག་ལ་དེ་ནས་ད་ཅིག་དགོངས་གཅིག་ངོ་བཤད་ཡག་གི་གོ་སྒྲིག་གནང་བ་གཞིར་བཟུང་གིས་དེ་རིང་ད་དགོངས་གཅིག་ཅིག་མར་ཕུལ་ཡག་འོ་དེ་འདྲས་ཀྱི་དུས་ཚོད་དེ་ད་ཐུག་པ་དེ་འདྲ་ཅིག་རེད། ཕྱོགས་གཅིག་ནས་དེ་ནས་ང་ཚོའི་བཤད་གྲྭའི་གི་སློབ་ཕྱིའི་གི་ཡིག་ཚད་དེ་སློབ་ཕྲུག་རྣམ་པའི་ངོས་ནས་ཚར་བ་རེད། ད་ཕལ་ཆེར་ངའི་ངོས་ནས་ཡིག་ཚད་དེ་འགོ་བཙུགས་པ་རེད་ད་དེ་རིང་ནས། འོ་དེ་འདྲ་ཡིན་དུས་ཙང་ནས་ད་ཟླ་བ་གཅིག་གི་རིང་ལ་མུ་མཐུད་ནས་མར་ཅིག་ད་ག་ཚད་ཤེས་ཤེས་འདྲ་བོ་ཅིག་ཞུ་ཡག་དེ་འདྲ་ཅིག་རེད། སྤྱིར་བཏང་རྩ་བའི་ཆ་ནས་ད་ཕལ་ཆེར་ཟླ་བ་ཁ་ཤས་སྔོན་ཕལ་ཆེར་ལོ་གཅིག་ཟིན་མ་ཟིན་ད་ན་ནིང་ད་ཁ་སང་སྔོན་མ་ང་ཚོ་འཛིན་སྐྱོང་གསར་པ་དང་རྙིང་པ་བརྗེ་པོ་ལོག་ཟིན་པའི་གི་རྗེས་ད་ན་དེ་འཛིན་སྐྱོང་གསར་པའི་ངོས་ནས་དེ་ནས་དགོངས་གཅིག་ཅིག་ད་ཁྲིད་དགོས་ཀྱི་རེད། འོ་དེ་འདྲ་ཅིག་བཀའ་ཕེབས་སོང་། དེ་ནས་དེ་ཡིན་དུས་ད་དགོངས་གཅིག་ཁྲིད་ལབ་དུས་ཙང་ནས་ཕྱོགས་གཅིག་ནས་ད་ཅིག་དཔེ་ཆ་ཁྲིད་མཁན་ཅིག་ཡིན་པའི་ངོས་ནས་ཅིག་བྱས་ན་ལས་སླ་བོ་འདྲ་བོ་ཅིག་ཡིན་གྱི་རེད་དེ། ཕྱོགས་གཞན་དག་ཅིག་བསམ་བློ་བཏང་དུས་ཙང་ནས་དགོངས་གཅིག་ལབ་ཡག་དེ་ཁྲིད་ཡག་ལས་སླ་བོ་རྩ་བ་ཉིད་ནས་རེད་མི་འདུག། དེ་མ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རེ་འདུག་ཟེར་དུས་ཙང་ནས་སྤྱིར་བཏང་དེ་ནས་ང་ཚོ་ད་ཅིག་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ག་འདྲའི་འདྲ་ཅིག་ཡིན་ན་ཡང་། རྗེས་འཇུག་མཁས་པའི་བསྟན་བཅོས་ག་འདྲའི་འདྲ་ཅིག་ཡིན་ན་ཡང་། དེ་ནས་སློབ་དཔོན་དབྱིག་གཉེན་གྱིས་འདི་འདྲ་ཅིག་གསུངས་ཡོད་པ། དོན་མེད་དོན་ལོག་དོན་དང་ལྡན། ངན་གཡོ་རྩེ་བྲལ་འཚེ་བ་སྤོང་། ཐུབ་ཚོད་སྤྲོས་པ་ལྷུར་ལེན་པ། བསྟན་བཅོས་དྲུག་བྲལ་གསུམ་དུ་བཤད་གསུངས་པ་རེད། དེ་ཡིན་དུས་ཙང་ནས་སྐྱོན་དྲུག་དང་བྲལ་བ། ཡོན་ཏན་གསུམ་དང་ལྡན་པ་དེ་འདྲ་ཅིག་རེད་གསུངས་འདུག། དེ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་དེའི་དགོངས་འགྲེལ་དུ་གྱུར་པའི་བསྟན་བཅོས། ད་དེ་ཐམས་ཅད་དེ་དེ་ནས་ཅིག་ཐོས་པ་ལྷུར་ལེན་དང་རྩོད་པ་ལྷུར་ལེན་དེ་འདྲ་གང་ཡང་མ་རེད། སྒྲུབ་པ་ལྷུར་ལེན་གྱི་དེ་ནས་ཆོས་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད་གསུངས་འདུག། དེ་ཡིན་དུས་ཙང་ནས་དེ་ནས་ཅིག་དངོས་གནས་ཆོས་ཐོས་བསམ་སྔོན་དུ་སོང་བའི་ཐོག་ནས་ཉམས་ལེན་ཡང་དེ་ནས་ཅིག་ག་ལ་གང་འཚམ་ཅིག་གི་ཚད་མཐོན་པོ་ཡོད་མཁན་འདྲ་བོ་ཅིག་ཡིན་ན། དེ་ནས་དགོངས་གཅིག་དེ་ཅིག་ཁྲིད་ཡོང་དུས་ཙང་ནས། རི་ཡི་རྩེ་ནས་མར་དེ་ནས་ཅིག་ཐང་ལ་ལྟ་བསྡད་པ་ནང་བཞིན་བྱས་ནས་ཕལ་ཆེར་ཁྲིད་ཡག་དེ་འདྲ་ཅིག་ཡོང་གི་ཡོད་ས་རེད་དེ། དེ་ནས་སོ་སོ་འདྲ་བོ་ཅིག་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་དཔེ་ཁྲིད་བྱེད་མཁན་ཅིག་གི་མིང་འདྲ་བོ་ཅིག་འཁྱེར་ནས་ད་ཅིག་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། དངོས་གནས་དགོངས་གཅིག་གི་ཐོག་ལ་ཉམས་ལེན་རང་གི་ཐོག་ནས་དེ་ནས་ཡོད་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་མིན་དུས་ཙང་ནས་ དེའི་ཐོག་ནས་བསམ་བློ་ཅིག་བཏང་འོང་དུས་ཙང་ནས་ཨོ་ད་དགོངས་གཅིག་ཅར་བཤད་ཕོད་ཨ་ཡོད་ན་བསམ་པ་འདྲ་བོ་ཅིག་དེ་ནས་གཉིས་པའི་གི་ཆ་ནས་ད་ལྟ་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱི་དགོངས་གཅིག་གི་འགྲེལ་ཆེན་སྣང་མཛད་ཡེ་ཤེས་སྒྲོན་མེ་གི་ལྟ་སྒོམ་སྤྱོད་པའི་ཚོམས་ཀྱི་སྐབས་ཐོབ་པ་ཅིག་ལ་གསུངས་འདུག་དགོངས་གཅིག་ཁྲིད་དུས་ཙང་ནས་དང་པོ་གོང་ནས་སེང་གེ་གི་སྐད་ཅིག་བརྒྱབ། དེ་ནས་ག་ལེ་ག་ལེ་ཝ་གི་སྐད་ཅིག་བརྒྱབ། དེ་ནས་ག་ལེ་ག་ལེ་བོང་གུ་གི་སྐད་ཅིག་བརྒྱབ་ནས་ཁྲིད་ན་འགྲིག་མ་རེད། དེ་ཡིན་དུས་ཙང་ནས་ཕ་འཇིག་རྟེན་གསུམ་གྱི་མགོན་པོ་སེང་གེ་ནང་བཞིན་དེ་གི་སེང་གེའི་སྐད་ཀྱི་ཐོག་ནས་གསུང་ཆོས་ཅིག་གནང་རྒྱུ་ཡོད་རེད། དེ་ཡིན་དུས་རྗེས་འཇུག་དེ་ཚོ་གིས་དེ་ནས་ཅིག་ཝ་སྐད་དང་ར་སྐད་དང་ལུག་སྐད་དང་བོང་གུ་གི་སྐད་བརྒྱབ་ནས་ཁྲིད་ན་འགྲིག་མ་རེད། དེ་ཡིན་དུས་ཙང་ནས་སེང་གེའི་སྐད་ཀྱི་ཐོག་ནས་གསུང་ཆོས་གནང་བ་ནང་བཞིན་བྱས་ནས་སེང་གེའི་སྐད་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཐུབ་པ་ཅིག་དགོས་ཀྱི་རེད་ཟེར་ནས་གསུངས་འདུག་ད་དེ་ཚོ་མཇལ་ཡོང་དུས་ཙང་ནས་ཕལ་ཆེར་དགོངས་གཅིག་ཁྲིད་ལབ་དུས་ཙང་ནས་ཅིག་འདར་སིག་རྒྱབ་ཡ་རང་མ་གཏོགས་པའི་དགོངས་གཅིག་ཁྲིད་ཡ་ལ་སྤོབས་པ་འདྲ་བོ་ཞིག་ད་སླེབས་མི་འདུག་དེ་ཡིན་དུས་དཀའ་ལས་ཁག་པོ་རེད། ལྗིད་ཁོག་ཆེན་པོ་རེད་དེ། ད་ཡིན་ན་ཡང་མི་ལོ་བརྒྱད་བརྒྱའི་གི་རྗེས་ལ། སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་འདི་ནས་འཁོར་ཚོགས་རྒྱ་མཚོ་ལྟ་བུའི་དབུས་ལ་དམ་ཆོས་འདི་འདྲའི་ཅིག་བཀའ་གནང་བ་རེད་གསུངས་པ་རེད་ཟེར་ནས་ང་རང་ཚོ་ཅིག་རྗེས་ཟློས་བྱེད་ཡ་དེ་ཅིག་དངོས་གནས་སྐལ་བ་བཟང་པོ་ཅིག་སོ་སོའི་ངོས་ནས་ཡིན་ན་ཡང་འོ་དེ་འདྲའི་ཅིག་ངོ་མ་གསུང་བ་དེ་དཔེ་སྐལ་བ་བཟང་པོ་ཅིག་རེད་འདུག་བསམ་པ་འདྲ་བོ་ཅིག་དང་། འདི་འདྲའི་གི་འཆད་ཉན་བྱེད་ཡ་དེ་ཡང་དུས་ཚོད་འདི་འདྲའི་ཅིག་གི་སྐབས་ལ་ཕལ་ཆེར་གོ་སྐབས་བཟང་པོ་ཅིག་དང་བསོད་ནམས་ཀྱི་ཚོགས་དགའ་རབ་འདྲ་བོ་ཅིག་བསགས་མ་ཐུབ་པ་ཡིན་ན་འདི་འདྲའི་གི་གོ་སྐབས་དེ་ཕལ་ཆེར་རག་ཡ་མེད་པའི་བཟོ་འདྲ་བོ་ཅིག་རེད་བསམ་པ་འདྲ་བོ་ཡང་དེ་འདྲའི་གི་བསམ་བློ་ཅིག་བཏང་འོང་དུས་འོ་ད་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་ཕལ་ཆེར་བཤད་བཞག་པ་ཡིན་ན། ནོར་བ་ནི་ནོར་བ་རེད། ཡང་དེ་པ་རོ་ཐུབ་པ་ལ་ཏོག་ཙམ་རྩ་ཚང་བ་ཚིག་རེ་ཟིན་གཉིས་ཟེར་དེ་འདྲ་དོན་ཐུབ་པ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་འགྲོ་གི་རེད་བསམ་ནས། དེ་ནས་ད་དགོངས་གཅིག་ཅིག་ཡག་ཟེར་ནས་ད་ཞུས་པ་རེད། དེ་འགྲིག་ཡིན། ད་དེ་ཡིན་དུས་གང་ལྟར། ཁས་ལེན་གོང་དུ་ཆེ་བ། ཉམས་ལེན་འོག་ཏུ་ཆུང་བ། ཆོ་གའི་གྲགས་ཆེ་བ། ཟུར་ཉན་པ་ཟེར་ང་ཚོ་ཟུར་སྐད་འཇུག་དེ་ན་ཅིག་བཤད་པ་བྱེད་ཡ་ཡོད་པ་དེ་ནང་བཞིན་ཆགས་མ་འགྲོ་བ་ཅིག་གི་ཐོག་ནས་ང་རང་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་བྱས་ནས་དེ་ནས་ཅིག་ད་ཅི་ཤེས་གང་ཤེས་ཞེ་པོ་ཅིག་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ཅིག་ད་བླ་མ་བཀའ་དྲིན་ཅན། དགེ་བའི་བཤེས་གཉེན་བཀའ་དྲིན་ཅན་རྣམ་པའི་གི་ཅིག་བྱིན་རླབས་དང་བཀའ་དྲིན་ལ་བརྟེན་ནས་དཔེ་ཆ་ག་ལ་གང་འཚམ་ཅིག་སོ་སོ་ལ་ཚུར་ཐོས་ཡ་ཡང་བྱུང་ཡོད་རེད་ལ། སོ་སོ་གིས་ད་དེང་སང་ང་ཚོ་ཅིག་དཔེ་ཆ་དེ་ཚོ་ཚང་མ་དེ་འབེལ་འབེལ་ལྷུག་ལྷུག་འདྲ་ཅིག་ཡོད་དུས་ཙང་ནས་རིས་སུ་མ་ཆད་པའི་ཆོས་ལུགས་ཁག་གི་དེ་ནས་ཅིག་དཔེ་ཆ་དེ་ཚོ་ཐོག་ལ་ཏོག་ཙམ་གོམ་པ་སྤོ་ཡ་འདྲ་བོ་ཅིག་རག་སོང་བ་ཡིན་དུས་ཙང་ནས། དེ་ནས་ད་དེ་ཚོ་ཅིག་མང་པོ་ཅིག་ལ་བསམ་བློ་བཏང་ནས་དེ་ནས་ད་ལན་ད་བཤད་ཡ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་ལྟ་འདི་ད་སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་སོ་སོའི་ངོས་ནས་ད་ཅིག་ཆ་རྐྱེན་ཚང་བསྡད་པ་འདྲ་བོ་དང་། དེ་ནས་ཅིག་ཆ་ཚང་གྲ་འགྲིག་པོ་ཅིག་དང་ཚགས་ཚུད་པོ་ཅིག་བཤད་ཤེས་མཁན་དེ་འདྲ་གི་མ་རེད་དེ། ཡིན་ན་རྗེ་བཙུན་མི་ལ་རས་པའི་གསུང་ཅིག་ན་འདི་གསུངས་འདུག་བ། མི་ང་རང་ངན་ཏེ་བླ་མ་བཟང་། དུས་སྙིགས་མར་སྐྱེས་ཀྱང་སྐལ་བ་ཆེ། སྙིང་རུས་ཆུང་ཡང་གདམས་ངག་མང་ཟེར་ནས་གསུངས་པ་ནང་བཞིན། ང་རང་སྒེར་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། དེ་ནས་ཅིག་དམིགས་བསལ་གྱི་ཐོས་པའི་ཡོན་ཏན། བསམ་པའི་ཡོན་ཏན། སྒོམ་པའི་ཡོན་ཏན་དེ་འདྲ་ཡོད་བསྡད་མཁན་གང་ཡང་མ་རེད། དེ་ནང་བཞིན་དུས་ཚོད་འདྲ་བོ་ཅིག་ཡིན་ན་ད་དེང་སང་དཔེ་སྙིགས་མ་ལྔ་བདོ་བའི་གི་དུས་ཚོད། ད་དེའི་ནང་ནས་ཡང་ང་ཚོ་སྙིགས་མ་ལྔ་ཟེར་ཡག་གི་ཐ་སྙད་དེ་སྔོན་མ་ནས་དར་ཡོད་དེ། དེང་སང་ཕལ་ཆེར་སྙིགས་མ་དྲུག་འདྲ་བོ་ཅིག་ཆགས་བསྡད་ཡོད། ད་ཁ་པར་སྙིགས་མ་སླེབས་བསྡད་འདུག་ཁ་པར་དེ་སྙིགས་མ་ཞེད་སྣང་ཚ་ཤོས་ཅིག་རེད། དེ་ཡིན་དུས་ཕལ་ཆེར་སྙིགས་མ་ལྔ་དྲུག་གི་ནང་ལ་སྐྱེས་བསྡད་མཁན་ཅིག་ཡིན་དུས་ཙང་ནས་ཅིག་སྐལ་བ་དམན་པ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་དེ་ནས་ད་ཐམས་ཅད་ཞུ་བ་ནང་བཞིན་དངོས་གནས་ཀྱི་ཅིག་རྩ་བའི་བླ་མ་བཀའ་དྲིན་ཅན་རྣམ་པ། དགེ་བའི་བཤེས་གཉེན་བཀའ་དྲིན་ཅན་རྣམ་པ། ཡི་གེ་ཀ་ཁ་བསླབ་མཁན་གྱི་དགེ་རྒན་ནས་བཟུང་སྟེ། གང་ལྟར་གསང་སྔགས་རྡོ་རྗེ་ཐེག་པའི་བླ་མེད་ཀྱི་དེ་ནས་ཅིག་དབང་བཞི་བསྐུར་མཁན་གྱི་ད་ཅིག་བླ་མའི་བར་དུ། དེ་ནས་བླ་མ་བཀའ་དྲིན་ཅན་དེ་ཚོ་གི་ཞལ་ནས་ག་ལ་གང་འཚམ་ཅིག་ཐོས་བསྡད་པ་ད་དེ་འདྲ་ཅིག་སྤོབས་པ་འདྲ་བོ་ཅིག་ཁྱེར་ནས་དེ་འདྲ་ཅིག་ནས་ཞུ་གི་ཡོད། དེ་ཡིན་དུས་ཙང་ནས་དེ་ནས་ཕྱོགས་གཞན་དག་ཅིག་ནས་ད་ལྟ་དུས་ཚོད་འདི་འདྲའི་ཅིག་ལ་ང་རང་ཚོ་གི་དགོངས་གཅིག་གི་ཐོག་ལ་ཅིག་འཆད་ཉན་འདྲ་བོ་ཅིག་བྱས་བཞག་པ་ཡིན་ན། འདི་གི་དེ་ནས་ཡ་གི་ཏེ་ལོ་ནཱ་རོ་མར་པ་མི་ལ་ཕག་གྲུ་འཇིག་རྟེན་གསུམ་མགོན་ནས་ད་ལྟའི་དྲིན་ཅན་རྩ་བའི་བླ་མའི་བར་གྱི་དེ་ཅིག་བླ་མ་དེ་ཚོ་ལ་ཡང་བཀའ་དྲིན་རྗེས་དྲན་གྱི་མཆོད་པ་ཡག་ཤོས་དེ་ཕལ་ཆེར་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། ད་ལྟ་འདི་གསུངས་ཡོང་གི་འདུག་བ། ད་ལྟ་རྗེ་བདག་ཉིད་ཆེན་པོ་གི་རྟེན་འབྲེལ་བསྟོད་པའི་ནང་དུ་བ་ཅིག་ལ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཉིད་ནི། དེ་ཡིན་དུས་སངས་རྒྱས་ཀྱི་དཔེར་ན་མཛད་པ་ཐམས་ཅད་ཀྱི་ནང་ནས་མཛད་པ་ཡག་ཤོས་འདྲ་བོ་དེ་ག་རེ་ཟེར་ན། སྤྱིར་བཏང་སྐུ་ཡི་མཛད་པ་ཡོད་རེད། གསུང་གི་མཛད་པ་ཡོད་རེད། ཐུགས་ཀྱི་མཛད་པ་ཡོད་རེད་དེ། གསུང་གི་མཛད་པ་དེ་དངོས་གནས་མཛད་པ་ཡག་ཤོས་ཅིག་གསུང་གི་མཛད་པ་དེ་ལ་བརྟེན་ནས་དེ་ནས་ཅིག་ས་ནས་ས། ལམ་ནས་ལམ་ལ། ཡར་འཕོ་ནས་འཁོར་བ་གི་ད་ཅིག་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་ཕར་སེལ་ནས་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཟེར་ཡ་དེ་ལ་སླེབས་ཡ་དེ་སངས་རྒྱས་ཀྱི་གསུང་གི་ནུས་པ་ལ་བརྟེན་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ཉིད་ཡིན་ཕྱིར་མཁས་པ་ཡིས། དེ་ལས་སངས་རྒྱས་རྗེས་དྲན་བྱོས་གསུངས་འདུག་བ། སངས་རྒྱས་རྗེས་སུ་དྲན་དགོས་ཀྱི་ཡོད་ན་སངས་རྒྱས་ལ་རྫུ་འཕྲུལ་ཡོད་རེད་ཟེར་ནས་རྗེས་སུ་དྲན་དགོས་མ་རེད། སངས་རྒྱས་དེ་ནི་སྐུ་གཟུགས་དཔེ་ཅིག་ཤཱ་རིའི་བུ་གི་རྫུ་འཕྲུལ་གྱི་ནང་བཏགས་ཡོད་དུས་ཙང་ནས་སངས་རྒྱས་སྐུ་གཟུགས་ལ་ཚད་རྒྱག་མ་ཐུབ་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་དེ་རྫིག་པོ་རེད་ཟེར་ནས་ཡང་སངས་རྒྱས་རྗེས་དྲན་བྱེད་དགོས་མ་རེད། སངས་རྒྱས་རྗེས་སུ་དྲན་སྟངས་འདྲ་བོ་དེ་སངས་རྒྱས་ཀྱིས་གསུངས་པའི་གསུང་ཆོས་དེའི་ཐོག་ནས་སངས་རྒྱས་རྗེས་དྲན་བྱེད་དགོས་རེད་གསུངས་པ་ནང་བཞིན་ཡིན་དུས་ཙང་ནས་ང་རང་ཚོ་གི་ཅིག་བཀའ་བརྒྱུད་གོང་མའི་གི་བླ་མ་རྣམ་པ་ཅིག་རྗེས་སུ་དྲན་དགོས་ཀྱི་ཡོད་ན། དེ་ཚོ་གི་བྱིན་རླབས་ཅིག་ཞུགས་དགོས་ཀྱི་ཡོད་ན་ད་དེ་ཚོ་གི་གསུང་རྗེས་སུ་དྲན་པའི་ཐོག་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་པས་ཐང་ག་ནང་ལ་ཅིག་དཔེ་འདྲ་ཆགས་པོ་ཅིག་དང་བཟོ་ལྟ་ཡག་པོ་ཅིག་དང་གོ་རིམ་འགྲིག་པོ་ཅིག་བྲིས་བཞག་པ་དེ་གི་ཕལ་ཆེར་བཀའ་བརྒྱུད་གོང་མའི་གི་དེ་ནི་རྗེས་དྲན་འདྲ་བོ་ཅིག་ཆགས་ཐུབ་མ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ཅིག་དགོངས་གཅིག་འདི་འདྲའི་གི་ཐོག་ལ་ང་ཚོས་ཐོས་བསམ་འདྲ་བོ་ཅིག་བྱས་ནས་ད་ཅིག་གང་ཐུབ་ཐུབ་དེ་ནི་སྒོམ་སྒྲུབ་ད་དེ་འདྲ་བྱས་ནས་འགྲོ་བཞག་པ་ཡིན་ན། ཕལ་ཆེར་ཁོང་རྣམ་པ་རྗེས་སུ་དྲན་ཡ་ཡག་ཤོས་དེ་ཡང་ཆགས་འགྲོ་གི་ཡོད་ས་རེད་བསམ་གྱི་འདུག་དེ་ལས་སངས་རྒྱས་རྗེས་དྲན་བྱོས་གསུངས་འདུག་དེ་ནང་གཅིག་པ་རེད། དེ་ནས་ད་སངས་རྒྱས་ད་ལྟ་སྐབས་སུ་བབ་པ་ང་ཚོ་བཤད་ཡ་དེ་དགོངས་གཅིག་ཡིན་དུས་ཙང་ནས་ཁོང་རྣམ་པ་རྗེས་དྲན་བྱེད་དགོས་རེད་ཟེར་ནས་དེ་འདྲ་ཅིག་ཞུས་པ་རེད། སྤྱིར་བཏང་རྩ་བའི་ཆ་ནས་ང་ཚོ་དཔེར་ན་ཅིག་སངས་རྒྱས་ཀྱི་བཀའ་ནས་བཟུང་སྟེ་དེ་ནས་རྗེས་འཇུག་མཁས་པའི་གི་བསྟན་བཅོས་དེ་ནང་བཞིན་དུ་ཅིག་ང་རང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་དགོངས་གཅིག་གཅིག་པུ་ཙམ་མ་ཡིན་པར། དེ་ལས་ཕར་རྒྱ་ཆེ་བཏང་ནས་བཀའ་བརྒྱུད་ཀྱི་དེ་ནས་ཅིག་ཡིག་ཆ་དེ་ཚོ་ལ་སེམས་འཆར་རྟོག་གསུམ་བྱེད་ཐུབ་ན་དཔེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ས་རེད་བསམ་སོང་འདུག་ང་རང་ཚོ་དཔེར་ན་བཀའ་བརྒྱུད་པ་འདྲ་བོ་ཅིག་ཡིན་ན་སྤྱིར་བཏང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ནང་པ་སངས་རྒྱས་པའི་གི་བསྟན་པ་ཆོས་བརྒྱུད་ཁག་བཞི་དེ་འདྲ་ཅིག་ཡོད་པ་རེད། དེ་ཆ་ཚང་ལ་ཡང་དེ་ནས་ཅིག་གཞུང་ཡོད་རེད། མན་ངག་ཡོད་རེད། འོ་ད་ཆ་ཚང་ཅིག་འཛོམས་བསྡད་པ་དེ་འདྲ་ཅིག་རེད་དེ། བཀའ་བརྒྱུད་པ་འདྲ་བོ་ཅིག་ཡིན་ན་འདྲ་འདྲའི་ནང་གི་མ་འདྲ་བ་གཞུང་དང་གདམས་ངག་གཉིས་ཀ་གི་ཐོག་ལ་གྱོང་མ་རག་པའི་གི་ཆོས་ལུགས་ཅིག་ཆགས་བསྡད་ཡོད་རེད་བ། གྱོང་ཁྱོན་ནས་རག་ཡོད་མ་རེད། གཞུང་བཤད་ཀྱི་ཐོག་ནས་ཡིན་ན་ཡང་མདོ་ཕྱོགས་ཀྱི་བཤད་པ་ཡོད་རེད། སྔགས་ཕྱོགས་ཀྱི་བཤད་པ་ཡོད་རེད། མན་ངག་གི་ཐོག་ནས་ཡིན་ན་ད་ཕལ་ཆེར་དངོས་གནས་ཅིག་མཇལ་ཞོག་དང་བཀའ་བརྒྱུད་གོང་མ་ཏེ་ལོ་ནཱ་རོ་དང་ས་ར་དེ་ཚོ་གི་ཕྱག་ཆེན་གྱི་སྐོར་ལ་ང་ཚོ་བསྟན་འགྱུར་ནང་ཅིག་གཟིགས་དང་ཕལ་ཆེར་བསྟན་འགྱུར་པོ་ཏི་51 52 53 གསུམ་ཡིན་ས་ཡོད། དེ་ནང་ལ་ཕྱག་ཆེན་གྱི་སྐོར་གྱི་མན་ངག་དཔེ་ཧང་སང་ཡ་དེ་ནས་མཇལ་ཡ་འདུག་བ། ང་ཚོ་གལ་སྲིད་གོམ་པ་ཅིག་སྤོ་ཐུབ་ན། དེ་ནང་བཞིན་དེ་ནས་མར་མར་ཅིག་སླེབས་ཤོག་དང་བཀའ་བརྒྱུད་གོང་མའི་གི་དེ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་དེ་ནས་སྒྲ་སྒྱུར་ལྷོ་བྲག་མར་པ་ལོ་ཙཱ་ནས་མར་ཅིག་དར་ཡོང་དུས་ཙང་ནས་དེ་རྣམ་པའི་གི་དེ་ནས་བཀའ་འབུམ་དེ་ཚོ་ད་ག་ས་ང་ཚོ་སྔས་མགོ་གོང་ལ་བརྩིགས། ད་ད་དུང་སྔས་མགོ་གོང་ལ་བརྩིགས་ནས་ཨོ་ཟེར་བ་ཉལ་ཁྲི་འོག་ཏུ་བ་བླུགས་མ་བསྡད་ན་དེ་ཡིན་དུས། བརྩིགས་ནས་བཞག་བཞག་པ་གཅིག་པུ་མ་ཡིན་པ་དེ་ཚོའི་ཐོག་ལ་ཅིག་ཞིབ་འཇུག་ཅིག་གནང་དང་ཅིག་གཟིགས་དང་དངོས་གནས་ཧང་སང་ཡང་མཇལ་ཡ་འདུག་བ། མར་པའི་གི་བཀའ་འབུམ། ད་ད་ལྟ་ང་ཚོ་དཔེ་མཛོད་ཁང་ནས་པར་སྐྲུན་གནང་བ་དེབ་ཆེན་གསུམ་ཡོད་རེད། དེ་ནང་བཞིན་དེ་ནས་ཅིག་མི་ལ། ང་ཚོ་མི་ལ་རས་པ་ཟེར་དུས་ཙང་ནས་མི་ལའི་གི་གསུང་དེ་མགུར་འབུམ་པོ་ཏི་གཅིག་དེ་ཡིན་གཅིག་པུ་ཡིན་གྱི་རེད་བསམ་བསྡད་ཀྱི་རེད་བ། ནམ་རྒྱུན་དེ་རེད་མི་འདུག་བ། མི་ལའི་བཀའ་འབུམ་བོད་ནས་པར་བརྒྱབ་པ་དེ་ལ་ཕལ་ཆེར་དེབ་བདུན་བརྒྱད་མཇལ་དགོས་ཀྱི་འདུག་བ། ཕལ་ཆེར་དེབ་བརྒྱད་ཟིན་འདུག་བསམ་སོང་། མི་ལ་རས་པ་དཔེ་མཁས་པ་རེད། ནམ་རྒྱུན་མི་ལ་རས་པ་ཟེར་དུས་ཅིག་ད་ད་ག་ཚོད་ཁོ་མི་35་ཙམ་ནས་བསད་དེ་ནས་གཞུང་ནས་ངེས་འབྱུང་འགྲོ་ཅེས་བྲག་ཕུག་ནས་འཛུལ་སོང་རྒྱུ་འགྲོ་རྩ་བ་ནས་རེད་མི་འདུག་སློབ་གཉེར་གནང་འདུག་མཁས་པ་རེད་འདུག་མན་ངག་འདུག་ཞུ་ད་ཅིག་གཞུང་གི་ཐོག་ནས་ཅིག་རྒྱ་གཞུང་པོ་ཏི་ལྔ་ལ་འགྲེལ་བ་ཟེར་མཁན་མི་འདུག་མ་གཏོགས་པས། དེ་ནས་མདོ་རྒྱུད་ཡོངས་སུ་རྫོགས་པའི་གི་ཉིང་ཁུ་ཚོ་ཕྱོགས་བསྒྲིགས་བྱས་ནས་གསུངས་བཞག་པའི་གི་ལམ་རིམ་དེ་འདྲ་མང་པོ་འདུག་ཁྲིད་ཡིག་དེ་འདྲ་མང་པོ་འདུག་འོ་དེ་ཡིན་དུས་ཙང་ནས་མི་ལའི་གི་གསུང་དེ་ཚོ། དེ་ནང་བཞིན་དུ་དེ་ནས་ཅིག་ཐུགས་སྲས་ཉི་ཟླ་ལྟ་བུ་གཉིས་ཀྱི་ནང་ནས་དེ་ནས་ཉི་མ་ལྟ་བུ་དྭགས་པོ་ཟླ་འོད་གཞོན་ནུ་གི་བཀའ་འབུམ། ང་ཚོ་པོ་ཏི་བཞི་ཙམ་ད་ལྟ་མཇལ་འདུག་འོ་དེ་ཚོའི་ནང་ལ་ཅིག་མཇལ་དང་དེ་ཚོ་ལ་སེམས་འཆར་རྟོག་གསུམ་བྱེད་དང་དེ་ལ་བརྟེན་ནས་དྭགས་པོ་རིན་པོ་ཆེ་རྗེས་སུ་དྲན་དང་། མི་ལ་རས་པའི་གསུང་འབུམ་མཇལ་ནས་མི་ལ་རས་པ་རྗེས་དྲན་གནང་དང་། མར་པ་གསུང་འབུམ་མཇལ་ནས་མར་པའི་རྗེས་དྲན་གནང་དང་། འོ་དེ་ནང་བཞིན་དུ་དེ་ནས་ཕག་གྲུ། ཕག་མོ་གྲུ་པ་ཟེར་དུས་དཔེ་མཁས་པ་བསམ་གྱིས་མི་ཁྱབ་པ་རེད། ང་རང་ཚོ་གི་བཀའ་བརྒྱུད་ཀྱི་ཕྱོགས་ནས་ཅིག་མཁས་པ་རེད་ཟེར་ཞེ་དྲག་འགྲེལ་བཤད་རྒྱག་གི་མི་འདུག་གྲུབ་ཐོབ་རེད་ཟེར་གི་འདུག་མ་གཏོགས་དངོས་གནས་ས་ཆ་དེ་ཚོ་འདྲ་ཅིག་དཔེ་ཧང་སང་གི་རེད་ཕག་གྲུ། ཕག་གྲུ་གི་ལམ་འབྲས་ཀྱི་སྐོར་དེ་ནི་ད་ལྟ་ཕག་གྲུ་བཀའ་འབུམ་ནང་འདུག་བ། ས་བཅད་ཀྱི་དཔེ་རྩ་ཆེན་པོ་བརྩི་གི་རེད་དེ། སྤྱིར་བཏང་ཕག་གྲུ་དང་པོ་ས་སྐྱ་རེད་བ། ཕག་གྲུ་བཀའ་འབུམ་པོ་ཏི་བརྒྱད་ཡོད་རེད། དེ་ནི་དེ་ཚོ་མཇལ་དང་། དེ་ནི་དངོས་གནས་ཕག་གྲུ་དངོས་སུ་མཇལ་བ་དང་གཅིག་པ་རེད་དེ། དྭགས་པོ་རིན་པོ་ཆེ་གསུང་གཅིག་ནང་ལ་ཁྱོད་རང་ཚོ་མ་འོངས་པ་ལ་ང་ཐུག་མ་སོང་བསམ་མཁན་དེ་འདྲ་ཡོད་ན་སེམས་ཁྲལ་ཁྱོན་ནས་མ་བྱེད། ངས་བྲིས་པའི་གི་ལམ་མཆོག་རིན་ཆེན་ཕྲེང་བ་དང་མཐར་ཕྱིན་གཉིས་ཡག་པོ་ཀློག་དང་ང་དང་གཅིག་པ་ཡིན་གསུངས་འདུག་འོ་དེ་འདྲ་རེད། དེ་ཡིན་དུས་དྭགས་པོ་མཇལ་དགོས་ཡོད་ན་དྭགས་པོ་བཀའ་འབུམ་མཇལ་དང་། ཕག་གྲུ་མཇལ་དགོས་ཡོད་ན་ཕག་གྲུ་བཀའ་འབུམ་མཇལ་དང་རེད་བ། དེ་ནང་བཞིན་འཇིག་རྟེན་གསུམ་མགོན། ད་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་ཟེར་ནས་ཁོ་རང་རང་གི་ཅིག་ལག་པ་ལ་ཤོག་གུ་ཅིག་ཟིན་ནས་སྨྱུ་གུ་ཁྱེར་ནས་བྲིས་བཞག་པ་དེ་འདྲའི་ད་མང་པོ་ཞེ་དྲག་མ་རེད། ད་ལྟ་མཇལ་ཡ་ཡོད་པ་དེ་ནི་ཡིན་ན་ཡང་གསུང་ཆོས་གནང་བཞག་པ་དེ་ཚོ་སློབ་མ་རྣམ་པས་ཟིན་བྲིས་བརྒྱབ་བཞག་པ་དེ་ལ་ད་ལྟ་ང་ཚོ་ད་ཅིག་ཕྱི་ཡི་བཀའ་འབུམ་དང་། ནང་གི་ད་ལྟ་འདི་ཟབ་ཆོས་དེ་གཉིས་པོ་དེ་ལ་པོ་ཏི་12་ད་ལྟ་ང་ཚོ་མཇལ་ཡ་འདུག་བ། ན་ནིང་སྤྱི་ཁྱབ་ལྷན་ཁང་ཕུལ་ཡོད་རེད་བ། ཚང་མ་ལ་དེབ་དྲུག་ཡོད་རེད། དེ་ནང་ལ་ཕྱི་གི་བཀའ་འབུམ་དང་ནང་གི་ཟབ་ཆོས་ཚང་མ་ཡོད་རེད་དེ་ནང་། ད་གསང་བའི་ཟབ་ཆོས་པོ་ཏི་གཉིས་ཟེར་དེ་ང་ཚོ་ཅིག་ད་ལྟ་མཇལ་བ་དང་མ་མཇལ་བ་བྱས་ན་མ་མཇལ་བ་ཏོག་ཙམ་ཡག་གི་རེད། ག་རེ་ཟེར་ན་དང་པོ་སྐས་འཛེག་འོག་མ་གང་སྤོ་མ་ཐུབ་པ་ལ་ཡར་གོང་མ་གང་སྤོ་ན་ཡང་ཟག་འགྲོ་ཡ་ཉེན་ཁ་ཡོང་གི་རེད་བ། འོ་དེ་ཡིན་དུས་དམིགས་བསལ་ཅིག་ད་ད་ལྟ་གལ་སྲིད་མཇལ་ཡག་མ་རག་ན་ཡང་ད་ལྟ་ཡོད་པའི་གི་པོ་ཏི་12་དེ་མཇལ་དང་འཇིག་རྟེན་གསུམ་མགོན། དེའི་ནང་ནས་ཡང་ལྷག་པར་དུ་ངས་ད་ལྟ་འདིའི་དེབ་དེ་ནང་ལ་ཕྱོགས་བསྒྲིགས་ཞུས་ཡོད། ཙནྡ་མ་ཎི་དེ་མཇལ་དང་། ཙནྡ་མ་ཎི་དེ་གི་ལོ་རྒྱུས་དེ་ག་རེ་བྱུང་ཡོད་རེད་ཟེར་ན། འཇིག་རྟེན་གསུམ་མགོན་གྱི་ད་ལྟ་འདི་ཙནྡ་མ་ཎི་དེ་གི་འགྲེལ་བ་དེ་གཅུང་རིན་པོ་ཆེ་ཡིན་ས་ཡོད་པ་ད་ལྟ་འགྲེལ་བ་ཅིག་ཡོད་རེད་དེབ་ཅིག་དེ་ནས་གསུངས་འདུག་ང་འདས་ཚར་བའི་རྗེས་ལ་ངའི་རྒྱལ་ཚབ་དེ་ཙནྡ་མ་ཎི་ཡིན། ཙནྡ་མ་ཎི་ལ་ཚོགས་པ་བཅང་བཅུག་ཡ་ཡིན་གསུངས་འདུག་བ་འཇིག་རྟེན་གསུམ་མགོན་གྱིས། ཙནྡ་མ་ཎི་ལ་ང་ཚོ་བདག་པོ་རྒྱབ་བཅུག་ཡ་ཡིན་གསུངས་འདུག་བ། དེ་ནི་ཚོགས་པ་བཅང་བཅུག་ངེས་གསུངས་དེ་ཟེར་གྱི་ཡོད་རེད་བ། གང་ལྟར་ང་རང་ཚོ་ཚང་མ་དེ་འཇིག་རྟེན་གསུམ་མགོན་གྱིས་ཙནྡ་མ་ཎི་ལ་བཅོལ་བཞིན་ཡོད་ད། དེ་ཡིན་དུས་ཙང་ནས་ཙནྡ་མ་ཎི་མཇལ་དང་། དེ་ཡིན་དུས་ཙནྡ་མ་ཎི་དཔེ་གལ་ཆེན་པོ་ཡིན་ས། ངས་དེ་བཞིན་འདི་ནས་ཅིག་ཕྱོགས་སྒྲིག་ཅིག་ཞུས་ཡིན། ཁྱེད་རྣམ་པ་པོ་རོ་པོ་རོ་ཟེར་རོགས་གནང་རོགས། དེ་ནས་ཕྱོགས་གཅིག་ནས་ཙནྡ་མ་ཎི་དེ་ད་སྤྱིར་བཏང་དེའི་སྐོར་ལོ་རྒྱུས་སྐོར་ལ་སང་ཉིན་ཏོག་ཙམ་ཞུ་ཡོང་སྟེ་ཡིན་ན། ཙནྡ་མ་ཎི་དེ་སྐབས་དེ་དུས་རྒྱ་གར་གྱི་དེ་ནས་པཎྜི་ཏ་བུདྡྷ་ཙནྡྲ་ཟེར་ནས་ཁ་ཆེ་པཎ་ཆེན་གྱི་ཞབས་ཕྱི་ཅིག་ཡོད། ཁོང་གིས་འདི་ལེགས་སྦྱར་སྐད་ཐོག་ལ་བསྒྱུར་གནང་འདུག་བ། དེ་དུས་དཔེ་བསྟན་བཅོས་ངོ་མཚར་ཆེན་པོ་འདུག་ཟེར་ནས། འོ་དེ་འདྲའི་གི་དངོས་གནས་ཁྱད་ཆོས་ཡོད་མཁན་དང་བསྟན་བཅོས་ཙནྡ་མ་ཎི་མཚོན་པའི་གི་འཇིག་རྟེན་གསུམ་མགོན་བཀའ་འབུམ་པོ་ཏི་12་འདུག་བ། དེ་ཚོ་ཅིག་མཇལ་དང་། དེ་ལ་དེ་ནི་འཇིག་རྟེན་གསུམ་མགོན་ང་ཚོ་མཇལ་ཆོག་འདུག་བ། འཇིག་རྟེན་གསུམ་མགོན་མཇལ་བ་དང་གཅིག་པ་ཆགས་ཀྱི་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་ཅིག་བཀའ་བརྒྱུད་ཀྱི་གསུང་རབ་དེ་ཚོ་ལ་ཏོག་ཙམ་དོ་སྣང་ཅིག་གནང་དགོས་ས་རེད། ངས་འདི་འདྲ་ཞིག་ཕར་བལྟ་བསྡད་དུས་ཙང་ནས་ད་གཅིག་བྱས་ན། འདི་ཁམས་པའི་གི་སྐད་ཆ་ཅིག་རང་དཔེ་རོ་སྙོམས་ལབ་ཡ་ཅིག་རང་དཔེ་རོ་སྙོམས་ཟེར་དུས་ཁྱོད་རང་ག་འདྲས་ཡོད་པ་དེ་མི་གཞན་དག་ལ་ཕར་མཛུབ་བཙུགས་རེད་ཟེར་ཡ་ཅིག་དེ་འདྲ་བོ་ཆགས་འགྲོ་གི་མིན་མི་ཤེས་མ་གཏོགས། ང་ཚོ་དངོས་གནས་དཔེ་ཆ་ལ་ལྟ་རྟོག་བྱས་དཔེ་ཤུགས་ཆུང་དྲགས་འདུག་ཟེར་བསམ་གྱི་འདུག་སྟེ། དཔེ་ཆ་ཞེ་དྲག་ལྟ་གི་མི་འདུག་བསམ་བསམ་འགྲོ་གི་འདུག་གཅིག་བྱས་ན་ང་རང་དཔེ་ཆ་ཞེ་དྲག་ལྟ་གི་མེད་དུས་ཙང་ནས་ཕལ་ཆེར་གཞན་དག་ཡང་ལྟ་གི་ཡོད་ཀྱི་མ་རེད་བསམ་བསྡད་ཡོད་ན་གང་ཤེས་རེད་བ། མ་གཏོགས་པའི་དངོས་གནས་བྱས་ན་བཀའ་བརྒྱུད་ཀྱི་དཔེ་ཆ་དེ་ཚོ་སྔོག་དགོས་རེད། གཟིགས་དགོས་རེད། དགེ་རྒན་གྱི་དཔེ་ཆ་ཁྲིད་མཁན་ཅིག་ཡིན་པའི་ངོས་ནས་ཡང་། ཁྲིད་ཡག་དེ་དཔེར་ན་མཐར་ཕྱིན་འདྲ་བོ་ཅིག་གཅིག་པུ་ཡིན་གྱི་ཡོད་ན་ཡང་། གཟིགས་ས་དེ་བཀའ་བརྒྱུད་ཀྱི་ལམ་རིམ་གྱི་དཔེ་ཆ་གཞན་དག་ལ་གཟིགས་དང་། རྒྱ་གཞུང་གི་ནང་འདྲ་བོ་བྱས་ན་མདོ་སྡེ་རྒྱན་དང་བྱང་ས་དེ་ཚོ་ལ་གཟིགས་དང་། ག་ཟེར་ན་མཐར་ཕྱིན་ནང་གི་ལུང་ཁུངས་མང་ཆེ་བ་མདོ་སྡེ་རྒྱན་དང་བྱང་སའི་ནང་ནས་ཡོང་གི་འདུག་བ། འོ་དེ་འདྲ་བྱས་ནས་ང་ཚོ་ཅིག་དེ་འདྲའི་བྱས་ནས་དགེ་རྒན་ཁྲིད་མཁན་ཅིག་གི་ངོས་ནས་ཡང་བཀའ་བརྒྱུད་ཀྱི་དཔེ་ཆ་དང་དེ་མ་ཡིན་པའི་གོང་མའི་གི་ཡིག་ཆ་གཞན་དག་ལ་ཅིག་ལྟ་རྟོག་ཅིག་བྱེད་དགོས་ས་རེད་མ་གཏོགས་པའི་མཐར་ཕྱིན་ཁྲིད་མཁན་འདྲ་ཅིག་ན་མཐར་ཕྱིན་གཅིག་པུ་ཉི་མ་ཉིན་གང་ཀློག་བསྡད་ཡ་འདྲ་བོ་ཅིག་དང་། མཐར་ཕྱིན་ཉན་མཁན་འདྲ་བོ་མཐར་ཕྱིན་སློབ་སྦྱོང་བྱེད་མཁན་ཅིག་ན་མཐར་ཕྱིན་གཅིག་པུ་མགོ་ལ་མགོ་འཐོམས་བསྡད་ན་དེ་གི་ཞེ་དྲག་ནམ་ལངས་ཐུབ་མ་རེད། དེ་ཡིན་དུས་ཙང་ནས་དངོས་གནས་མཐར་ཕྱིན་ཁྲིད་མཁན་ཅིག་ཡིན་ན་དེ་ལས་ཕར་རྒྱ་བསྐྱེད་ནས་བཀའ་བརྒྱུད་ཀྱི་ཡིག་ཆ་གཞན་དག་ལ་གོང་བསྒྲིགས། བཀའ་བརྒྱུད་ཀྱི་ཡིག་ཆ་གཞན་དག་ལ་གཟིགས། དེ་ནང་བཞིན་ཕ་ཡུལ་གྱི་དེ་ནས་པཎྜི་ཏ་དེ་ཚོ་གསུངས་བཞག་པའི་ཡིག་ཆ་དེ་ཚོ་ལ་གཟིགས། དེ་ག་ནང་བཞིན་པའི་དབུ་མ་དང་ད་ཕར་ཕྱིན། ཚད་མ། གཞུང་བཀའ་པོད་ལྔ་ཟེར་ན་ང་ཚོ་ནམ་རྒྱུན་ཡོངས་གྲགས་ཡོད་རེད་བ། འོ་དེ་ཚོ་ལ་སློབ་སྦྱོང་གནང་མཁན་དང་སློབ་ཁྲིད་གནང་མཁན་འདྲ་ཅིག་ཡིན་ན་ཡང་གཞུང་དེ་རང་གི་ཚིག་འགྲེལ་གཅིག་པུ་ཐོག་ལ་མགོ་འཁོར་མ་བསྡད་པ་བྱས་ཁྲིད་མཁན་དང་ཉན་མཁན་གཉིས་ཀ་གིས་གཞུང་དེ་དང་འབྲེལ་བའི་གི་སྤྱི་བཤད། གཞུང་དེ་དང་འབྲེལ་བའི་གི་མན་ངག་གཞུང་དེ་དང་འབྲེལ་བའི་གི་མཐའ་དཔྱོད། དེ་ཚོ་ཐོག་ལ་དངོས་གནས་གཟིགས་དགོས་རེད། དེ་ཚོ་གཟིགས་ན་ཁོ་བལྟ་བྱ་ཐོས་བྱ་ཆེ་ཡོང་གི་རེད། བལྟ་བྱ་ཐོས་བྱ་ག་ཚད་ཆེ་བ་དེ་ཚད་ཀྱིས་དེ་ནི་ཅིག་ག་རེ་ཟེར་དགོས་རེད། ཤེས་ལས་ཡག་གི་རེད། རེད་བ། དཔེར་ན་དེ་ནས་ལུང་པ་འགག་དོག་པོ་གཅིག་ན་འཛུལ་བསྡད་ན་ཞེ་དྲག་མཐོང་ཐུབ་མ་རེད། རི་ཆེན་པོ་གཅིག་སྒང་ལ་ཡར་འབྱར་ཤོག་ན་དེ་ནི་ག་ལ་གང་འཚམ་མཐོང་འདུག་ཕར་ཕྱོགས་ཚུར་ག་རེ་འདུག་ཚུར་ཕྱོགས་ལ་ག་རེ་འདུག་འོ་དེ་ཡིན་དུས་དེ་ནང་བཞིན་བྱས་ན་ང་ཚོ་དངོས་གནས་ཅིག་དཔེ་ཆ་དེ་ཚོ་ཡག་པོ་བྱས་ནས་གཟིགས་དགོས་ས་རེད། དཔེ་ཆ་ཡག་པོ་ཅིག་གཟིགས་བཞག་པ་ཡིན་ན་དེ་ལ་བརྟེན་ནས་ང་ཚོ་ད་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། དཔེ་ཆ་དེ་ཚོ་ལ་ཐོས་བསམ་བྱེད་ཡ་དེ་ད་ང་ཚོ་དཔེ་ཅིག་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་བྱེད་ཀྱི་རེད། ཐོས་བསམ་སྒོམ་གསུམ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུ་རེད་གསུང་གི་ཡོད་རེད་བ། མ་ནོར་བའི་ཆོས་སྤྱོད་ནང་དྭགས་པོ་རིན་པོ་ཆེས་གསུངས་འདུག་བ། ཐོས་བསམ་སྒོམ་གསུམ་འཁྲུགས་མར་བྱེད་པ་ནི་མ་ནོར་བ་ཡིན། དེ་ནང་བཞིན་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ལ་ཚུལ་གནས་ཐོས་དང་བསམ་ལྡན་པས་སྒོམ་པ་ལ་ནི་རབ་ཏུ་སྦྱོར། དེ་ནས་ད་ཁྱོད་རང་ཡིན་ན་དཔེ་ཆ་ཚང་ཅིག་རྩ་ཚང་བ་ཅིག་ཆགས་འགྲོ་གི་རེད་གསུངས་འདུག་ད་དེ་ཚོ་ཐག་རིང་ས་རེད། དེ་ཡིན་ན་ཡང་ང་རང་ཚོ་ཐག་ཉེ་ས་མི་ཚེ་འདི་ན་བསམ་བློ་བཏང་དར་བ། དེ་ཡིན་དུས་ཅིག་བཀའ་བརྒྱུད་གཙོ་བོར་ད་ཅིག་བཀའ་བརྒྱུད་ཀྱི་བླ་མ་གོང་མའི་གི་ཡིག་ཆ། ཕ་ཡུལ་གྱི་པཎ་གྲུབ་དམ་པ་རྣམས་ཀྱི་ཡིག་ཆ་དེ་ཚོའི་ཐོག་ལ་ཅིག་ག་ལ་གང་འཚམ་ཅིག་ལྟ་རྟོག་བྱེད་ཐུབ་པ་ཡིན་ན། ཅིག་ཞེ་པོ་ཅིག་གི་རྟོགས་པ་རྒྱུད་ལ་སྐྱེས་མ་སོང་བ་ཡིན་ན་ཡང་སང་ཉིན་ཤི་བའི་སྐབས་སུ་ཏོག་ཙམ་སེམས་དེ་ལྷོད་ལྷོད་འདྲ་བོ་ཅིག་བཤད་ཡ་རག་ས་རེད་བསམ་བསམ་འགྲོ་འདུག་བ། གང་ཡིན་ཟེར་ན་དེ་ཚོ་ནང་ལ་སེམས་པ་ལྷོད་ལྷོད་བྱེད་ཡ་སྐད་ཆ་ཅིག་ནས་བཤད་ཡོད་རེད་བ། ད་འཁྲུག་པོ་བྱེད་ཡ་སྐད་ཆ་ཁྱོན་ནས་བཤད་ཡོད་མ་རེད། ཐེངས་མ་གཏོགས་ཆུ་ཚོད་24་རིང་ལ་མོ་བེལ་འདི་ཁ་པར་དེ་ཅང་ཅང་བཙལ་ཏེ་ད་སང་ཉིན་ཤི་ཡོང་བའི་སྐབས་སུ་ཡང་དེ་ནས་ཕྲན་ཕྲན་དེ་ཚོ་ཚང་མ་མིག་ལམ་ཤར་ནས་དེ་ནས་རྙོག་དྲ་དགའ་རོགས་བཟོ་ས་རེད་བ་དེ། དེ་ཡིན་དུས་ཙང་ནས་ཕྱག་དཔེ་དེ་ཚོ་དངོས་གནས་ངེས་པར་དུ་གཟིགས་དགོས་ས་རེད། དེ་ཚོ་ཤུགས་རྒྱབ་ནས་རེད་བ། དེ་མ་གཏོགས་ང་ཚོ་དཔེ་ཆ་ལྟ་ཡག་དེ་ཏོག་ཙམ་སྐྱོ་སེ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་འདུག། དཔེར་ན་འཇིག་རྟེན་གསུམ་མགོན་རྣམ་ཐར་ནང་ཅིག་གཟིགས་དང་། འཇིག་རྟེན་གསུམ་མགོན་སྤྱན་དེ་དཔེ་ཆ་དང་འབྲེལ་བ་ཁྱོན་ནས་ཡོད་མ་རེད་གསུངས་འདུག་གཉིད་སད་དུ་ཡོད་ན། སྒོམ་རྒྱབ་ཏུ་མེད་ན། སྤྱན་དཔེ་ཆ་དང་འབྲེལ་བ་ཡོད་མ་རེད། ཞལ་ལག་མཆོད་པའི་སྐབས་སུ་དཔེ་ཆ། ཕྱག་ལས་གང་འདྲའི་འདྲ་ཅིག་གནང་གི་ཡོད་ན་ཁོ་དཔེ་ཆ་གཟིགས་ཀྱི་གཟིགས་ཀྱི་ཕྱག་ལས་གནང་ཡ་མ་གཏོགས་པའི་དཔེ་ཆ་དང་ཁ་བྲལ་ནས་ཕལ་ཆེར་བཞུགས་མ་རེད་གསུངས་འདུག་བ། རྣམ་ཐར་གྱི་ཁྱད་ཆོས་རེད་འདུག་བ་དེ། ད་ང་རང་ཚོ་འཇིག་རྟེན་གསུམ་མགོན་རྗེས་འཇུག་ཅིག་ཡིན་དུས་ཙང་ནས་དེ་ག་ཚོད་དཔེ་ཆ་དང་མིག་མ་འབྲེལ་བ་ཆགས་མ་སོང་བ་ཡིན་ན་ཡང་དཔེ་ཆ་དང་དེ་ནས་ཅིག་དེང་དུས་ཀྱི་གནས་ཚུལ་དེ་ཚོ་ཅིག་བརྒྱ་ཆ་50་50་འདྲ་བོ་ཅིག་ཆགས་ཐུབ་པ་ཅིག་བཟོ་དགོས་ས་རེད་མ་གཏོགས་པའི་དེང་སང་ང་ཚོ་མང་ཆེ་བ་བརྒྱ་ཆ་80་90་ཅིག་ཕལ་ཆེར་རང་སྦྱོང་དེ་ངས་ཕར་ལྟ་བསྡད་དུས་ཙང་ནས་ཁ་པར་གྱི་ཐོག་ལ་རང་སྦྱོང་མེད་ན་བསམ་པ་འདྲ་བོ་དེ་འདྲ་ཅིག་འདུག་བ། དགེ་རྒན་ངོས་ནས་ཡིན་ན་རེད། སློབ་ཕྲུག་ངོས་ནས་ཡིན་ན་ག་རེ་ཡིན་ན་མིན་ན་གང་ལྟར་ཚང་མ་འོ་དེ་འདྲ་ཡིན་དུས་དེ་ཚོ་མ་ཆགས་པ་ཅིག་ངེས་པར་དུ་དཔེ་ཀློག་དཔེ་ཡག་པོ་ཅིག་གནང་དགོས་ས་རེད་བསམ་གྱི་འདུག་དེ་གཅིག་རེད། དེ་ནས་དེའི་ཐོག་ནས་ད་ང་ཚོ་བཀའ་བརྒྱུད་གཅིག་པུ་ཙམ་མ་ཡིན་པར་བོད་ཀྱི་ཆོས་བརྒྱུད་གཞན། རྙིང་མ། དགེ་ལུགས། ས་སྐྱ། ད་ཡང་གཅིག་གོ་ཤེས་བྱའི་གི་ཡན་ལག་ཅིག་ཡིན་དུས་ཙང་ནས་བོན་པོ་གི་སྐོར་དེ་ཚོ་གཟིགས་ཐུབ་ན་ཡག་པོ་ཡོད་རེད། དེ་ཡིན་ན་ཡང་ད་གལ་ཆེ་ཤོས་འདྲ་བོ་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་གཞན་དག་གི་དེ་ནས་ཡིག་ཆ་དེ་ཚོ་ལ་ཡང་སེམས་འཆར་ཏོག་ཙམ་གནང་དང་། དེ་ཚོ་ལ་བརྟེན་ནས་ཡང་དེ་ནི་ང་རང་ཚོ་ཅིག་ཤེས་རབ་ཡར་རྒྱས་འགྲོ་གི་རེད། དེ་ཚོ་ལ་བརྟེན་ནས་ངེས་ཤེས་ཁྱད་པར་ཅན་འདྲེན་རྒྱུ་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཟེར་ན་ཁོང་རྣམ་པ་ངེས་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས། ཐུགས་རྒྱུད་ལ་འཁྲུངས། ཐུགས་རྒྱུད་ལ་རྟོགས་པ་འཁྲུངས། རྟོགས་པ་འཁྲུངས་པ་ནང་བཞིན་བྱས་ནས་དེ་ནི་དངོས་གནས་ཅིག་གཞི་ལམ་འབྲས་གསུམ་རྣམ་གཞག་ཆ་ཚང་ཅིག་མར་ང་རང་ཚོ་ལ་བརྩེ་བ་ཆེན་པོའི་སྒོ་ནས་གསུངས་བཞག་པ་ཡིན་དུས་ཙང་ནས་དེ་ཚོ་ལ་ཅིག་མཇལ་བཞག་པ་ཡིན་ན་བྱིན་རླབས་ཅིག་ཏན་ཏན་ཞུ་ཡ་ཡོད་རེད་དེ། དེ་ཚོ་ལ་ཅིག་མཇལ་བཞག་པ་ཡིན་ན་དེའི་ནུས་པ་ལ་བརྟེན་ནས་ང་རང་ཚོ་ཡང་ཅིག་དཔེ་རྟོགས་པ་མངོན་དུ་གྱུར་མ་སོང་བ་ཡིན་ན་སེམས་པ་ལྷོད་ལྷོད་ཅིག་ཆགས་ཐུབ་ཀྱི་རེད། དེ་ཡིན་དུས་གཞན་དག་གི་དེ་ནས་ཅིག་ཡིག་ཆ་དེ་ཚོ་ལ་ཡང་དངོས་གནས་གཟིགས། དད་པ་བྱས་ནས་གཟིགས། ཤེས་རབ་ཀྱི་ཐོག་ནས་ཅིག་ག་རེ་ཟེར་ངེས་ཤེས་སྐྱེ་ཡག་ཆེད་དུ་གཟིགས། ད་ག་ས་ཚོད་ལྟ་འདྲ་བོ་བྱས་འདི་འདྲས་བྱས་ནས་ཕར་ད་འདི་ད་ཕལ་ཆེར་འདི་ཅིག་འདི་རྙིང་མའི་གི་བླ་མ་ཅིག་གསུངས་བཞག་པ་རེད་འདུག་ཟེར་ནས་ཕར་འདྲས་ཞིག་གཡུག་བཞག་པ་འདྲ་བོ། ཨོ་འདི་ད་ས་སྐྱའི་ཅིག་གསུངས་བཞག་པ་ཕར་གཡུག་འདི་དགེ་ལུགས་ཅིག་གསུངས་བཞག་པ་འདྲ་བོ། ང་ཚོའི་ཡིག་ཆ་མ་རེད་ཟེར་ཡ་འདྲ་བོ་བཟོ་ན་ཡང་དེ་ཡང་འགྲིག་མ་རེད། དེ་དུས་ཆ་ཚང་ལ་ཅིག་སློབ་གཉེར་ཅིག་གནང་། དེང་སང་ང་ཚོ་རིས་མེད་ཟེར་ཡ་སྐད་ཆ་ཅིག་སླེབས་འདུག་རིས་མེད་ལ་ཡང་དངོས་གནས་དཔེ་ཁག་སེ་རེད། རིས་མེད་མ་བྱུང་བ་ཡིན་ན་ཕྱོགས་རིས་མེད་པ་ཞིག་བཟོ་དགོས་ད། རིས་མེད་དང་ཕྱོགས་རིས་མེད་པ་གཉིས་ངས་ནི་ཁ་ཁ་བསམ་བློ་བཏང་གི་ཡོད། རིས་མེད་ཟེར་ཡ་དེ་ལས་སླ་པོ་རྩ་བ་ཉིད་ནས་རེད་མི་འདུག་ད་དེང་སང་རིས་མེད་འདྲ་བོ་དེ་ལ་ཡང་ཅིག་ཕར་དངོས་བཏགས་མ་ཕྱེ་བའི་སྒོ་ནས་རིས་མེད་ཁག་གསུམ་ཙམ་འདྲ་བོ་མཐོང་གི་འདུག་ངས་ནི། དངོས་གནས་ཀྱི་ཅིག་ཆོས་ཀྱི་ཐོག་ནས་རིས་མེད་ཆགས་བསྡད་མཁན་གཅིག་གཅིག་པར་གྱི་ཐོག་ནས་རིས་མེད་ཆགས་བསྡད་མཁན་གཅིག་གཅིག་ཁ་ལག་གི་ཐོག་ནས་རིས་མེད་ཆགས་བསྡད་མཁན་རིས་མེད་གསུམ་ཙམ་འདུག་བ། དེང་སང་ཁ་ལག་ག་པར་བཞེས་ན་དེ་ན་འགྲོ་བསྡད་མཁན་གཅིག་སྨོན་ལམ་ག་པར་ཚོགས་ན་དེ་ན་སྐུ་མཆེད་ག་པར་ན་དེ་ན་རྒྱུག་བསྡད་མཁན་རིས་མེད་རིགས་གཅིག་ཡོད་རེད་ཡ། རིས་མེད་རིགས་གཅིག་དེ་སྐུ་པར་རིས་མེད་རེད། ཨོ་ད་ཅིག་དེ་རིང་དེ་ནས་དཔེ་ས་སྐྱའི་གི་བླ་མ་གཅིག་གི་འཁྲུངས་སྐར་ཐུག་དུས་ན་ས་སྐྱའི་གི་བླ་མ་དང་ད་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ངའི་རྩ་བའི་བླ་མ་ཟེར་ཡ་འདྲ་བོ་དེ་འདྲ་འདྲ་བོ་ཅིག་པར་ཅིག་བཀྲམ་གི་ཡོད་རེད། ཁྱོད་རང་ཆོས་བརྒྱུད་དེར་དམིགས་བསལ་འབྲེལ་བ་མེད་ན་ཡང་། ད་དེ་རིང་དཔེ་རྙིང་མའི་གི་བླ་མ་གཅིག་གི་འཁྲུངས་སྐར་ཐུག་ད་དེ་རིང་ངའི་རྩ་བའི་བླ་མ་ཟེར་ད་ཡིན་རྒྱུ་བླ་མ་ཚང་མ་རྩ་བའི་བླ་མ་ཆགས་བསྡད་མཁན་རིགས་གཅིག་འདུག་བ། དེ་ངས་ཕལ་ཆེར་པར་རིས་མེད་མ་གཏོགས་རིས་མེད་དངོས་གནས་དེ་ལྟར་ཅིག་ཨེ་ཡིན་ན་བསམ་གྱི་འདུག་དངོས་གནས་ཆོས་ལུགས་རིས་མེད་ཅིག་ཡིན་དགོས་ཀྱི་ཡོད་ན་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་གསུངས་འདུག་བ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། གསུངས་འདུག་བ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་གསུངས་ཡོང་དུས་ཙང་ནས། ཆོས་བརྒྱུད་གང་དང་གང་གི་བླ་མ་དང་། མཁས་པ་དང་གྲུབ་ཐོབ་ལ་རིས་སུ་མེད་པའི་རིས་སུ་ཕྱོགས་རིས་མེད་པའི་གི་དད་པ་དག་སྣང་ཅིག་སྐྱེ་དགོས་ཀྱི་ཡོད་ན། དེས་གསུངས་བཞག་པའི་གི་བསྟན་པ་དེ་ངོ་ཤེས་དགོས་ཀྱི་འདུག་དེས་གསུངས་བཞག་པའི་གི་བསྟན་པ་དེའི་ཐོག་ལ་ཁྱོད་རང་ངེས་ཤེས་ཅིག་སྐྱེས་སོང་བ་ཡིན་ན་དེ་ནས་སྟོན་པ་དེ་ལ་ཡིད་ཆེས་སྐྱེ་གི་རེད་བ། དེ་ཡིན་དུས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་ག་རེ། ཡིད་ཆེས་རྙེད་པས་རྟག་ཏུ། གོམས་པར་ཤོག་རེད། གང་བར་ཤོག་ཡིད་ཆེས་ཡོད་མཁན་གཅིག་གིས་དེ་ནི་དཔེ་འཇིག་རྟེན་གྱི་ཁམས་ཐམས་ཅད་གང་བར་ཤོག་ཟེར་ནས་སྨོན་ལམ་གནང་འདུག་འོ་དེ་འདྲ་ཡིན་དུས་ཙང་ནས། དེ་ནི་ང་ཚོ་ཅིག་ཆོས་བརྒྱུད་ད་ཅིག་དངོས་གནས་རིས་མེད་མཚན་ཉིད་པ་ཅིག་དགོས་ཀྱི་ཡོད་ན། དེ་ནི་དངོས་གནས་ཅིག་ཆོས་ལུགས་རིས་མེད་ཀྱི་དཔེ་ཆ་ལ་ཐོས་བསམ་བྱས། དཔེ་ཆ་ལ་སྒོམ་སྒྲུབ་བྱས། དེ་འདྲ་ཅིག་གི་ཐོག་ནས་ཆོས་བརྒྱུད་ད་རིས་མེད་དངོས་གནས་ཆགས་ཐུབ་ཀྱི་ཡོད་རེད་ད། ད་ཡིན་ན་ང་རང་ཚོ་དེ་ག་ཚོད་ཡོང་མ་ཐུབ་ན་ཡང་ད་ཕྱོགས་རིས་སྤང་དགོས་ད། དེ་ཡིན་དུས་རིས་མེད་མ་ཆགས་ན་ཡང་ཕྱོགས་རིས་སྤང་། ཕྱོགས་རིས་སྤང་ཟེར་ཡོང་དུས་ཙང་ནས་ག་རེ་ཟེར་ཡོད་རེད་ཟེར་ན། འོ་ད་སྐུ་པར་ཚང་མ་བཤམས། དེ་ནས་དཔེ་ཅིག་ག་རེ་ཟེར་དགོས་རེད། ག་པར་སྨོན་ལམ་ཚོགས་འདུག་ན་དེ་ན་རྒྱུགས། ག་པར་དབང་གནང་གི་འདུག་ན་དེ་ན་རྒྱུགས་ཟེར་དེ་སྐད་ཆ་དེ་མ་རེད། ཆོས་ལུགས་ཆོས་བརྒྱུད་ཚང་མ་དེ་དེ་ནས་ཅིག་ཡར་ཡར་ཕུག་ཐུག་ཡོང་དུས་ཙང་ནས་སྟོན་པ་བཀའ་དྲིན་ཅན་ལ་ཐུག་བསྡད་ཀྱི་ཡོད་པ། སྟོན་པ་བཀའ་དྲིན་ཅན་གྱིས་གསུངས་བཞག་པའི་གི་དེ་ནས་མདོ་མཚན་ཉིད་ཐེག་པ། དེའི་ནང་ནས་ཡང་མ་གི་དེ་ནས་ཆེས་སོ་སོ་ཐར་པའི་གི་སྡོམ་པའི་གི་ཉམས་ལེན་དམ་ཆོས་འདུལ་བ་ནས་བཟུང་སྟེ་ནང་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ཡ་གི་དེ་ནས་གཉིས་མེད་ཀྱི་རྒྱུད་ཀྱི་བར་གྱི་འོ་ད་ཅིག་ཆོས་ཐམས་ཅད་དེ་དེ་ནས་ཉམས་ལེན་བྱེད་མཁན་ཡིན་པ་གཅིག་པ། ཐོས་པ་བྱེད་མཁན་ཡིན་པ་གཅིག་པ། བསམ་པ་བྱེད་མཁན་ཡིན་པ་གཅིག་པ། དེ་འདྲས་ཅིག་ཡིན་དུས་ད་ནི་ཚང་མ་ང་རང་ཚོ་ཅིག་ ཤ་ཁྲག་གཅིག་ལས་ཆད་པའི་སྤུན་མཆེད་ནང་བཞིན་རེད་བསམ་པ་འདྲ་བོ་དེ་འདྲའི་གི་བསམ་བློ་ཅིག་བཏང་ཤོག་ད་ཁོ་དེ་ལ་བརྟེན་ནས་དེ་ནས་ང་ཚོའི་ཆོས་ལུགས་དེ་ཡག་གི་ཡོད། ང་ཚོ་དེ་དཔེ་ཡག་པོ་ཡིན། ཁོང་ཚོ་ལ་ཡོད་མ་རེད་ཟེར་ཡ་ཕྱོགས་རིས་དེ་སླེབས་ཀྱི་མ་རེད། དེ་མ་གཏོགས་དེང་སང་དྲ་རྒྱའི་ནང་ལ་ཡང་ཆོས་ལུགས་བར་གྱི་ཕྱོགས་རིས་དེ་མཚམས་མཚམས་དཔེ་ཞེད་སྣང་ཚ་པོ་འདུག་འོ་ད་ཁྱོད་རང་ཚོ་ལ་གཞི་ལམ་འབྲས་གསུམ་རྣམ་གཞག་ཚང་ཡོད་མ་རེད་ཟེར་ཡ་འདྲ་བོ། ང་ཚོ་དེ་དཔེ་ཡག་པོ་ཡོད་ཟེར་ཡ་འདྲ་བོ། ད་དེ་འདྲ་དེ་འདྲ་ཅིག་ཕར་འཁྲུག་ཚུར་འཁྲུག་དེ་ནས་དེ་ལ་བརྟེན་ནས་དང་པོ་གཉིས་འཁྲུག་དེ་ནས་བཞི་འཁྲུག་དེ་ནས་བརྒྱ་འཁྲུག་དེ་ནས་ཁྲི་འཁྲུག་ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་ལུང་པ་ལུང་ཚན་འཁྲུག་འགྲོ་གི་རེད། དེ་ཆོས་ལུགས་ཆོས་བརྒྱུད་འཁྲུག་འགྲོ་གི་རེད། དེ་ཡིན་དུས་དེ་འདྲ་མ་ཡིན་པ་གང་ལྟར་ཅིག་རིས་མེད་བྱེད་དགོས་ན་ད་ཅི་དེ་ཆ་ཞིག་ཚང་དགོས། ད་དེ་ཙམ་ང་ཚོ་བྱེད་མ་ཐུབ་ན་ཡང་ད་ཕྱོགས་རིས་མ་བྱས་པ་ཅིག་གི་ཐོག་ནས་དེ་ནས་སོ་སོ་གི་བསྟན་པ་དེ་དཔེ་རྩ་ཆེན་པོ་འཛིན། དངོས་གནས་ཅིག་སོ་སོའི་བསྟན་པ་རྩ་ཆེན་པོ་འཛིན་ན་གཞན་དག་ལ་ཁ་བཏང་དགོས་ཡ། གཞན་དག་དེ་རྩ་ཆེན་པོ་མ་རེད་བསམ་དགོས་མ་རེད། ང་ཚོའི་བསྟན་པ་དེ་ང་རང་ཚོ་ལ་རྩ་ཆེན་པོ་རེད། གཞན་དག་གི་བསྟན་པ་དེ་ཡང་རྩ་ཆེན་པོ་རེད། སོ་སོའི་བསྟན་པ་དེ་སོ་སོ་ལ་རྩ་ཆེ་གི་རེད། གང་ཡིན་ཟེར་ན་མེ་ཏོག་གང་ལ་བབས་པའི་ལྷ་སྐལ་ཟེར་ཡ་ཅིག་གསུངས་འདུག་བ། སོ་སོ་ལ་ལས་ཀྱི་ཐོག་ནས་མདུད་པ་དེ་ལ་ཐེབས་ཚར་དུས་ཙང་ནས་དེའི་ཆོས་བརྒྱུད་དེ་རྩ་ཆེ་བ་ཅིག་འཛིན་གྱི་འདུག་དེ་ལ་ཁྱོད་རང་ཉེན་ཁ་གང་ཡང་ཡོད་མ་རེད། འོ་དེ་ཡིན་དུས་དེ་ནས་ང་ཚོ་ད་དེ་འདྲས་ཅིག་བྱས་ནས་དེ་ནས་ད་འགྲོ་དགོས་རེད། དེ་ནས་ལྷག་པར་དུ་ང་རང་ཚོ་དཔེར་ན་ཅིག་འབྲི་གུང་བཀའ་བརྒྱུད་པ་འདྲ་ཅིག་ཡིན་ན། ད་བཤད་གྲྭ་འདྲ་བོ་ཅིག་གིས་འཆད་ཉན་གྱི་རྨང་གཞི་གཙོ་བོ་འདྲ་བོ་དེ་བསྟན་དགོན་གཉིས་ཀྱི་ཐོག་ལ་ཤུགས་རྒྱག་དགོས་རེད། བསྟན་དགོན་དང་ཙིནྟ་མ་ཎི་དེ་ཚོ་ཐོག་ལ། རྒྱུ་མཚན་ག་རེ་བྱས་ནས་ཟེར་ན་འདི་ང་རང་ཚོ་གི་ཕ་ཆོས་རེད། འདིའི་ཐོག་ནས་བསྟན་དགོན་གཉིས་ཀྱི་ཐོག་ནས་ཡར་ཤུགས་རྒྱབ་མཁན་ཅིག་བྱུང་ན། འབྲི་གུང་བཀའ་བརྒྱུད་ཀྱི་ཕལ་ཆེར་མི་ཡིན་པ་ཅིག་དགོས་རེད་མ་གཏོགས་ཆོས་ལུགས་ཆོས་བརྒྱུད་གཞན་དག་གི་བསྟན་དགོན་ཐོག་ལ་ཤུགས་རྒྱག་གི་མ་རེད། དེ་རྒྱབ་དགོས་ཡ་ཡོད་མ་རེད་དེ། ང་རང་ཚོ་གིས་ཤུགས་མ་བརྒྱབ་ན་གཞན་དག་གིས་རྒྱབ་མཁན་ཡོད་མ་རེད། གཞན་དག་གིས་ཤུགས་མ་བརྒྱབ་ང་ཚོས་ཤུགས་མ་བརྒྱབ་ན་ད་ཆོས་བདག་པོ་མེད་ཆོག་ཆགས་འགྲོ་གི་རེད། ཆོས་བདག་པོ་མེད་ཆོག་ཆགས་སོང་ན་ཆོས་དེ་བེད་སྤྱོད་མེད་མཁན་གྱི་མི་ཅིག་ཆགས། བེད་སྤྱོད་མེད་མཁན་ཆགས་སོང་ན་ཆོས་དེ་འཛམ་བུ་གླིང་ནས་ག་ལེ་ག་ལེ་བརླག་འགྲོ་གི་རེད། ག་ལེ་ག་ལེ་བརྒྱུད་པ་ཆད་འགྲོ་གི་རེད། དཔེར་ན་ང་ཚོ་ཁ་པར་གྱི་འདི་གཅིག་དེ་ཨང་གྲངས་གཅིག་ལ་བསམ་བློ་བཏང་ན་ད་དེང་སང་ང་ཚོ་འདི་ཇི་ཡོ་དེ་མང་པོ་ཐོན་ཚར་དུས་ཙང་ནས་ཨང་གྲངས་གཞན་དག་ང་ཚོ་ཞེ་དྲག་བདག་པོ་རྒྱག་གི་མ་རེད། བདག་པོ་རྒྱག་མཁན་མི་འདུག་ག་ལེ་ག་ལེ་སྒོ་རྒྱག་དགོས་རེད། དེ་ཡིན་དུས་ཙང་ནས་སྤྱི་ཚོགས་ནང་ལ་དར་ཁྱབ་ཡོང་དང་མི་ཡོང་ཟེར་ཡ་དེ་བདག་པོ་རྒྱག་མ་རྒྱག་རག་ལས་ཀྱི་རེད། དེ་ཡིན་ཙང་ང་རང་ཚོ་གི་བསྟན་རྙིང་དང་དགོངས་གཅིག་གི་བསྟན་པ་ཡག་པོ་ཅིག་མཇལ་དགོས་ན་ང་རང་ཚོ་བེད་སྤྱོད་བྱེད་དགོས་རེད། ང་ཚོ་གི་ལྟ་དགོས་རེད། ང་ཚོ་གི་ཉན་དགོས་རེད། ང་ཚོ་བཤད་དགོས་རེད། ད་བརྩམ་ཐུབ་མཁན་ནི་བརྩམ་ཡ་རེད། ད་བརྩམ་ད་དགོས་ས་མ་རེད་བ། དེང་སང་འབྲེལ་བ་མང་ཐུབ་ཀྱི་འདུག་ང་ཚོ་ལྟ་མ་ཐུབ་དཀའ་ངལ་འདུག་དེ་ཡིན་དུས་ད་དུང་ཡིག་ཆ་མང་འགྲོ་དང་ཆོ་མེད་འབྱོར་བ་ཡིན་ན་ད་ཡོད་པ་དེ་ང་ཚོ་ལྟ་དགོས་རེད། བདག་པོ་རྒྱག་དགོས་རེད། གཞུང་བཀའ་པོད་ལྔ་འདྲ་བོ་དཔེ་རྩ་ཆེན་པོ་རེད། རྒྱ་གཞུང་རེད། དེ་ཡིན་ན་ཡང་ང་ཚོའི་བཤད་གྲྭ་འདི་ནས་གཞུང་བཀའ་པོད་ལྔ་རྩ་ཚང་བ་ཅིག་མ་ཤེས་པ་ཡིན་ན་གལ་ཡོད་མ་རེད། འཛམ་བུ་གླིང་གཞུང་བཀའ་པོད་ལྔ་གི་འཆད་ཉན་ནུབ་འགྲོ་གི་མ་རེད། ཡོད་རེད། ས་སྐྱ་གི་གཞུང་བཀའ་པོད་ལྔ་ལ་འཆད་ཉན་བྱེད་ཀྱི་རེད། དགེ་ཆོས་ནས་གཞུང་བཀའ་པོད་ལྔ་ལ་འཆད་ཉན་བྱེད་ཀྱི་རེད། རྙིང་མའི་གི་གཞུང་བཀའ་པོད་ལྔ་ལ་འཆད་ཉན་གནང་གི་རེད། རེད་དེ་བསྟན་དགོན་གཉིས་ཀྱི་འཆད་ཉན་དེ་ང་ཚོས་མ་བཟོས་ན་འཛམ་བུ་གླིང་རྒྱུན་ཆད་འགྲོ་གི་རེད། འོ་དེ་ཡིན་དུས་དེ་ཚོའི་ཐོག་ལ་བསམ་བློ་བཏང་ནས་དེ་ནི་ང་ཚོ་ཅིག་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་དགོངས་གཅིག་དང་དེ་ཚོའི་ཐོག་ལ་ཤུགས་རྒྱག་དགོས་ཟེར་བ། དེ་ཡིན་དུས་འཆད་ཉན་བྱེད་མཁན་ཅིག་གི་ངོས་ནས་བསྟན་དགོན་གཉིས་ལ་ཤུགས་རྒྱག་དགོས་རེད། ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་སྔ་རྟིང་དང་ཕྱི་རུ་གཉིས་ལ་ཤུགས་རྒྱག་དགོས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དཔེར་ན་གྲྭ་ཚང་ཟེར་ཡ་ཅིག་ཡོད་རེད་བ། ད་གྲྭ་ཚང་ཟེར་དུས་ང་ཚོ་བྱང་ཆུབ་གླིང་གྲྭ་ཚང་གཅིག་པུ་ལ་མ་གོ་བ། སྤྱིར་བཏང་གྲྭ་ཚང་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་གི་ལས་ཀ་གཙོ་བོ་དེ་ཆོ་ག་ཕྱག་ལེན་རེད་བ། དེ་ཡིན་དུས་ཙང་ནས་དེང་སང་ང་ཚོ་འདི་ལྟ་བ་ག་ཟེར་ཆོ་ག་ཕྱག་ལེན་ཟེར་ཡ་དེ་ལ་ངོས་འཛིན་བྱེད་ཡོང་དུས་ཙང་ནས། ཆོ་ག་ཕྱག་མཁན་ལ་མི་དགའ་མཁན་གྱི་རིགས་དེ་ཚོ་གིས་ཆོ་ག་ཕྱག་ལེན་ངོས་འཛིན་བྱེད་ཡ་དེ་དང་། ཆོ་ག་ཕྱག་ལེན་ལ་དགའ་མཁན་དེ་ཚོ་གིས་ཆོ་ག་ཕྱག་ལེན་ལ་ངོས་འཛིན་བྱེད་ཡ་ཆོ་ག་ཕྱག་ལེན་བྱེད་ལྟ་བ། ངས་ཕར་བསམ་བློ་བཏང་ན་དེ་ཏོག་ཙམ་ཆོ་ག་ཕྱག་ལེན་མཚན་ཉིད་པ་ཨེ་ཡིན་ན་བསམ་གྱི་འདུག་གང་ཡིན་ཟེར་ན་དཔེར་ན་ཆོ་ག་ཕྱག་ལེན་ལ་དགའ་མཁན་དེ་ཚོ་གིས་ཆོ་ག་ཕྱག་ལེན་ཟེར་ཡ་དེ་ག་རེ་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་ན། གཏོར་མ་བཟོ་ཡ། གཏོར་བཟོ་དཀར་རྒྱན། འབུད་རྡུང་དཀྲོལ་གསུམ། ད་དེ་འདྲའི་ཅིག་ལ་ངོས་འཛིན་གནང་གི། ཐིག་རྡུལ་ཚོན་ཟེར་ཡ་དེ་ལ་ངོས་འཛིན་གནང་གི་འདུག་དགག་པ་རྒྱག་མཁན་ཅིག་གིས་དེ་ལ་ངོས་འཛིན་བྱས་ན་དགག་པ་རྒྱག་རྒྱག་བྱེད་ཀྱི་རེད། སྔགས་ག་རེ་ཕན་གྱི་རེད། ས་ཁྲ་ཁྲ་བླུགས་ན་ག་རེ་ཕན་གྱི་རེད་ཟེར་མཁན། སྤགས་ཀྱི་གཏོར་མ་བཟོ་ན་ག་རེ་ཕན་གྱི་རེད་ཟེར་ཡ་དགག་པ་རྒྱག་དེ་ལ་རྒྱག་གི་རེད། དངོས་གནས་བྱས་ན་ཆོ་ག་དེ་མ་རེད། ངས་བསམ་ན་ཆོ་ག་ཕྱག་ལེན་ཟེར་ཡ་དེ། ཆོ་ག་ཟེར་ཡ་དེ་དངོས་གནས་བཤད་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པ་བྱེད་ས་དེ་ཆོ་ག་རེད། ཆོ་ག་ཟེར་ཡ་དེ་རེད་ད། ཕྱི་ལོགས་ཀྱི་གཏོར་མ་བཟོ་ཡ་དང་དཀར་རྒྱན་བཟོ་ཡ་དང་ཕ་གི་དེ་གི་དཀྱིལ་འཁོར་བཟོ་ཡ་དེ་གཅིག་པུ་མ་རེད། དེ་ཚོ་ཆོ་གའི་གི་ཕྱི་ལོགས་ཀྱི་གཅིག་དེ་རེད། སྒྲོམ་འདྲ་བོ་དེ་རེད། ཕྱི་སྒྲོམ་འདྲ་བོ་དེ། ནང་ལོགས་ཀྱི་ཆོ་གའི་གི་སྒྲོམ་ཟེར་དེ་ག་རེ་དགོས་རེད་ཟེར་ན། དཔེར་ན་སྔ་འགྱུར་རྙིང་མ་བ་འདྲ་བོ་ཅིག་ན། ཆོ་ག་འདྲ་བོ་ཅིག་མར་གསུངས་ཡོང་དུས་ཙང་ནས། ཆོ་ག་དེ་ལ་དེ་ནས་ཅིག་ཏིང་ངེ་འཛིན་རྣམ་པ་གསུམ་གྱི་ཁོག་དགོས་ཟེར་ཡ་འདྲ་བོ། སྲོག་སྡོམ་གཟེར་བཞི་གི་དེ་ནས་དཔེ་ཆོ་གའི་གི་དེ་ནས་སྲོག་བཟུང་ནས་འགྲོ་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་གསུངས་ཡོང་གི་འདུག་དེ་ནང་བཞིན་ང་ཚོ་ད་ལྟ་འདི་ཕྱི་འགྱུར་གསར་མ་བ་འདྲ་བོ་ཅིག་ཡིན་ན། ཆོ་ག་ཕྱག་ལེན་གྱི་བརྒྱུད་རིམ་འདྲ་བོ་ཅིག་མར་འགྲོ་འོང་དུས་རྒྱུད་སྡེ་གི་ཆོ་ག་འདྲ་བོ་ཅིག་གནང་ཡོང་གི་ཡོད་ན། དེའི་རྒྱུད་སྡེ་དེ་བྱ་རྒྱུད་ཡིན་ན་བྱ་རྒྱུད་དང་མཐུན་པའི་གི་ཁོ་ཉམས་ལེན་བྱེད་སྟངས་རིམ་པ་འགྲོ་སྟངས་ཅིག་ཡོད་རེད། སྤྱོད་རྒྱུད་ཡིན་ན་སྤྱོད་རྒྱུད་དང་མཐུན་པའི་ཉམས་ལེན་བྱེད་སྟངས་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་ཆ་ཚང་དེ་དངོས་གནས་རྒྱུད་སྡེ་འཆད་ཉན་རྒྱུད་སྡེ་འཛིན་མཁན་གྱི་ང་ཚོ་ནམ་རྒྱུན་དཔེར་ན་གྲྭ་ཚང་ཟེར་ཡ་ཅིག་དེ་ཚོ་གི་དེ་ཚོ་ཤེས་པའི་ཐོག་ནས་དེ་ནས་དངོས་གནས་ཆོ་ག་ཕྱག་ལེན་ལ་འགྲོ་དགོས་རེད་དེ། རེད་བ། མ་གཏོགས་པའི་ཅིག་ཐིག་རྡུལ་ཚོན་འདྲ་བོ་ད་དེང་སང་ཨིན་ཇིའི་ལག་པ་བདེ་བོ་དང་བླུགས་དང་ང་ཚོ་ལ་ཡག་བླུགས་རེད། རྡུལ་ཚོན་རལ་གྲི། དེ་ཚོ་གཏོར་མ་བཟོ་མཁན་ད་དེང་སང་འདི་འབག་སྐུ་འདྲ་བཟོ་མཁན་དེ་འདྲ་ཕྱི་རོལ་མུ་སྟེགས་པ་དེ་འདྲ་སྐད་བཏང་ཡོད་དོ། གཏོར་མ་ཁྲ་ཁྲ་བཟོ་རེད། རེད་དེ་ཡིན་ན་ཡང་ཆོ་གའི་ནང་གི་གནད་འགག་བསྐྱེད་རིམ་གྱི་འགྲོ་སྟངས། བསྐྱེད་རྫོགས་ཀྱི་འགྲོ་སྟངས། ཆོ་གའི་གི་འཕྲིན་ལས་གོ་རིམ་དེ་ཚོ་ཁོང་ཚོ་ཤེས་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་ཆོ་ག་ཕྱག་ལེན་མཁས་པ་ཟེར་དུས་ཙང་ནས་ཆོ་གའི་གི་འཕྲིན་ལས་གོ་རིམ་ཡག་པོ་ཤེས་མཁན་ཅིག་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་ང་ཚོ་ཁ་བཏང་ས་དེ་ཆོ་ག་ཕྱག་ལེན་ལ་ཁ་བཏང་གི་མི་འདུག་ཆོ་ག་ཕྱག་ལེན་གྱི་ཁྲ་ཁྲ་དེ་ལ་ཁ་བཏང་དུས། ང་ཚོ་ཆོ་ག་ཕྱག་ལེན་ཟིན་མཁན་དེ་ཚོ་གིས་ཕྱི་ལོགས་ཀྱི་ཁྲ་ཁྲ་དེ་ཆོ་ག་ཕྱག་ལེན་ཡིན་བསམ་དུས། དེ་དུས་དེ་ཕལ་ཆེར་ངས་ནོར་ཡོད་ས་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་ཙང་། དེ་ནས་ཅིག་ད་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཅིག་ཡིན་ནས་བཟུང་སྟེ་བཤད་པའི་ཐོག་ནས་བསྟན་དགོན་གཉིས་པོ་དེ་གཙོ་བོར་འཛིན་དགོས་རེད། དེའི་ཐོག་ནས་དེ་ནས་ཅིག་རྒྱ་གཞུང་དེ་ཚོ་ལ་སློབ་གཉེར་གནང་དགོས་རེད། དེ་ནང་བཞིན་དཔེར་ན་ཅིག་སྒྲུབ་པ་ཉམས་ལེན་གནང་མཁན་འདྲ་ཅིག་ཡིན་ན། སྒྲུབ་ཁང་གི་ངོ་བོ་ཐོག་ནས་བཞུགས་བསྡད་མཁན་ཡིན་ན་ལྔ་ལྡན་ཆོས་དྲུག་གཉིས་ལ་ཤུགས་རྒྱག་དགོས་རེད། སྒྲུབ་པ་ཉམས་ལེན་གྲྭ་ཚང་གི་ཐོག་ནས་བཞུགས་བསྡད་མཁན་འདྲ་ཅིག་ཡིན་ན་དངོས་གནས་ཀྱི་ཅིག་ད་རྒྱུད་སྡེ་ཁོ་རང་གི་ཕྱི་ཡི་ཕྱག་བཞེས་དང་ནང་གི་དེ་ནས་འཕྲིན་ལས་གོ་རིམ་དང་བཅས་པ་དེ་ཆ་ཚང་གཅིག་ལ་བྱང་ཆ་ཡོད་པ་ཅིག་གི་ཐོག་ནས་འགྲོ་ན། དེ་ནས་ཕལ་ཆེར་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ཟེར་ཡ་དེ་ཅིག་ད་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་རེད་བ། དེ་མ་གཏོགས་པའི་བསྟན་དགོན་གཉིས་པོ་དེ་ཡང་ཕར་གཡུག་དེ་ནས་རྒྱ་གཞུང་དེ་ཚོ་སྒང་ལ་ཅིག་རྩ་ཚང་བ་ཞེ་དྲག་མ་ལྟ། ད་ལོ་9་གི་ཅིག་འཛིན་གྲྭ་ཕར་ཐོན་ཚར་འདྲ་བོ་ཅིག་བྱས་ན། དེ་དུས་འབྲི་གུང་བཀའ་བརྒྱུད་ཀྱི་བཤད་གྲྭ་ཉམས་ཚར་རེད། བཤད་པ་ཉམས་ཚར་བའི་རྟགས་རེད་དེ། དེ་ནང་བཞིན་དཔེར་ན་སྒྲུབ་གྲྭ་འདྲ་བོ་བྱས་ན་ལྔ་ལྡན་ཆོས་དྲུག་ཐོག་ལ་ཞེ་དྲག་མ་བསྡད། ཅིག་ཌཱ་རུ་ཏོག་ཙམ་ཏོག་ཙམ་དཀྲོལ། དྲིལ་བུ་ཏོག་ཙམ་ཏོག་ཙམ་གཡུག་དེ་ནས་ཅིག་ཡང་དེ་འདྲའི་འདྲ་བོ་བྱས་ནས་བཞག་ཡོད་ན། དེ་གིས་ད་ཕལ་ཆེར་འབྲི་གུང་བཀའ་བརྒྱུད་ཀྱི་མཚམས་ཁང་ངོ་བོ་ཅིག་ཡིན་པ་ལ་དོན་གྱི་ཆ་ནས་འདི་སྒྲུབ་པའི་གི་བསྟན་པ་ཉམས་ཚར་རེད། དེ་ནང་བཞིན་གྲྭ་ཚང་འདྲ་བོ་ཅིག་ཡིན་ན་ཡང་ད་ཅིག་དུས་མཆོད་ཟེར་དུས་ཅིག་ཚོགས་ཡོང་དུས་ཙང་ནས་ཁོ་གཏོར་མ་འདྲ་བོ་ཁ་ཤས་ཅིག་བཅའ། ཐིག་རྡུལ་ཚོན་འདྲ་བོ་ཁ་ཤས་ཅིག་བཟོ། དེ་ནས་ཅིག་ཆོ་ག་དེ་མགོ་མཇུག་ཚང་ལ་མ་ཚང་ལ་དེ་འདྲ་འདྲ་བོ་ཅིག་གི་ཐོག་ནས་འགྲོ་བསྡད་པ་ཡིན་ན། དེ་དུས་ང་ཚོ་གྲྭ་ཚང་གི་ཉམས་བཞེས་དེ་ཚོ་ཚང་མ་ཉམས་ཚར་རེད་དེ། དེ་ཡིན་དུས་གྲྭ་ཚང་ཟེར་དུས་ངས་བྱང་ཆུབ་གླིང་གྲྭ་ཚང་ཞུ་གི་མེད། ད་ཡང་དེ་གོ་ནོར་མ་ཐེབས་པ་དང་སེམས་གཞན་དཔེ་བསགས་ཡོད་དེ། སྤྱི་ཡོངས་ཀྱི་ཆ་ནས་ཞུ་གི་ཡོད་དེ། འོ་དེ་ཡིན་དུས་མདོར་ན་འབྲི་གུང་བཀའ་བརྒྱུད་ཀྱི་བཤད་སྒྲུབ་ལས་གསུམ་གྱི་ཐོག་ལ་དེ་ནི་ང་རང་ཚོ་གིས་ཅིག་ཤུགས་རྒྱབ་ཐུབ་པ་བྱུང་བ་ཡིན་ན། དེའི་ཐོག་ནས་དེ་ནི་ང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་འདི་དཔེ་ཅིག་གུར་འབིགས་པ་ནང་བཞིན། ཁང་པ་བཟོ་བ་ནང་བཞིན་ཅིག་ཆགས་ཐུབ་ཀྱི་རེད་མ་གཏོགས་པས། དེ་ནི་ཡིན་ལ་མིན་ལ་བྱས་ནས་འགྲོ་བསྡད་ན་ཕལ་ཆེར་འགྲིག་མ་རེད། གཅིག་གིས་གཅིག་ལ་ཁ་འདྲ་བཏང་། ལས་བྱེད་ཀྱིས་སློབ་ཕྲུག་ལ་ཁ་བཏང་། ལས་བྱེད་ཀྱིས་སློབ་ཕྲུག་གིས་ལས་བྱེད་ལ་ཁ་བཏང་། དེ་འདྲ་བྱས་ནས་ཕར་ཚུར་འགྲོ། དེ་ནི་ལས་བྱེད་དེ་ཚོ་ཡང་ལྕགས་སྒམ་གྲུ་བཞི་རེ་རེ་རེ་དྲུད་འགྲོ་བསྡད་དུས་ཙང་ནས་དེ་སྟབས་བདེ་བོ་མི་འདུག་ཨ། འོ་ཡ། འོ་དེ་འདྲ་ཅིག་རེད། ད་དེ་ཡིན་དུས་ཙང་ནས་གང་ལྟར་ང་ཚོ་ཚང་མས་ཀྱིས་ད་ཅིག་ཤུགས་རྒྱག་དགོས་ཡ་དེ་འདྲ་འདྲ་བོ་ཅིག་འདུག་ད་དེ་ཚོ་དེ་སྤྱིར་བཏང་ང་རང་གི་ནམ་རྒྱུན་ཅིག་བསམ་ཚུལ་ཡིན། དེ་རིང་འདི་ངས་ཅིག་མར་ཁ་ཐོག་ལ་བཤད་ཡ་གོ་སྐབས་ཅིག་རག་དུས་ཙང་ནས་དེ་ནས་དཔེ་ཅིག་གོ་སྐབས་དེ་ཟིན་བྱས་ནས་ཁ་བདེ་བོ་ཞིག་བཤད་ཡོད་རྩ་བ་ཉིད་ནས་མིན། འོ་དེ་ཡིན་དུས་གང་ལྟར་ད་ཅིག་ཤེས་མཁན་ཅིག་ཡིན་དུས་ཅིག་བཤད་བྱས་ན་ཡང་དེ་གིས་ཏོག་ཙམ་ཏོག་ཙམ་ཕན་ཐོགས་དཀའ་བོ་རེད་བསམ་གྱི་འདུག་དེ་ཡིན་དུས་ས་པཎ་གྱིས་དེ་ནས་ད་ལྟ་ལེགས་བཤད་ནང་འདི་གསུངས་འདུག་ལེགས་བཤད་བྱིས་པ་དག་ལས་ཀྱང་གསུངས་འདུག་ལེགས་བཤད་ཅིག་ཡོད་ན་མི་བྱིས་པ་བླུན་པོ་སོ་སོའི་སྐྱེ་བོ་མི་ཤེས་པ་དེ་འདྲས་ཀྱི་མཚམས་མཚམས་སྐད་ཆ་རྩ་ཚང་བ་དེ་འདྲས་ཅིག་བཤད་སོང་བ་ཡིན་ན། དེ་ཁྱོད་རང་ངོས་ལེན་བྱས་ནས་ཅིག་ལག་ལེན་བསྟར་ཐབས་ཏོག་ཙམ་ཕན་གྱི་རེད་གསུངས་འདུག་དེ་ཡིན་དུས་དེ་རིང་ངས་རྩ་མ་ཚང་བའི་སྐད་ཆ་དེ་ནི་99%་གི་ནང་ནས་རྩ་ཚང་བའི་སྐད་ཆ་རེ་ཙམ་གཉིས་ཙམ་ཡོད་ན་ཕལ་ཆེར་ཐུགས་ལ་བཞག་ན་ཏོག་ཙམ་ཕན་ཐོགས་དཀའ་བོ་རེད་བསམ་གྱི་འདུག་འོ་ད་དེ་འདྲས་བྱས་ནས་ང་ཚོ་ཉི་མ་ཁ་ཤས་ཅིག་གི་རིང་ལ་དེ་ནས་ད་དགོངས་གཅིག་དེ་འདྲས་ཅིག་ཞུ་ཡག་གི་ད་ཅིག་ལས་རིམ་ནང་བཞིན་བྱས་ནས་དེ་ནས་འགྲོ་ཡ་དེ་འདྲས་ཅིག་ཡིན། དེ་ནས་ད་ད་ལྟ་ངས་དེའི་རྗེས་ལ་འདི་དེབ་དེ་སྐོར་ལ་ཏོག་ཙམ་ཅིག་ཞུ་དགོས་བསམ་སོང་། ད་ལྟ་ང་ཚོ་སྤྱིར་བཏང་ནམ་རྒྱུན་ཕྱག་དཔེ་ཁྲིད་གནང་ཡ་དང་དེ་ཚོ་གི་སྐབས་སུ་དེ་ནས་ང་ཚོ་ཅིག་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ནང་དུ་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས་དེ་ནས་ཤེས་རབ་སྙིང་པོ་དེ་ནས་སྔོན་ལ་གསུང་ཡ་དང་ད་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད་རེད་བ། སྤྱིར་བཏང་བོད་ཀྱི་ཆོས་བརྒྱུད་མང་ཆེ་བ་ད་དེ་འདྲས་བྱས་ན་གནང་གི་ཡོད་རེད། གང་བློ་མ་འཇམ་དཔལ་དབྱངས་ཀྱི་བསྟོད་པ་དེ་ཚོ་གསུང་གི་ཡོད་རེད། ཡིན་ན་ངས་འདི་ན་འབྲི་ཡ་དེ་འཇིག་རྟེན་གསུམ་མགོན་གྱི་སྐྱོབ་པའི་ཐུགས་བསྐྱེད་ཆེན་མོ་གཞི་བཞག་བྱས་ནས་བསྒྲིགས་ཡོད། དེ་ཡིན་དུས་འདི་ད་ལྟ་ཁྱེད་རྣམ་པས་དེབ་ཅིག་གཟིགས་དང་། ཤོག་དང་པོ་ནང་དུ། ཤོག་དང་པོ་གི་མགོ་དེ་ནས་མར་དེ་ནས་ཡི་གེ་ཆུང་བ་དེ་ཚང་མ་དེ་ད་ལྟ་སྐྱོབ་པའི་ཐུགས་བསྐྱེད་ཆེན་མོ་གི་ཕྱག་དཔེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་དེ་ནས་བསྒྲིགས་གནང་བཞག་པ་ཅིག་རེད། སྐྱོབ་པའི་ཐུགས་བསྐྱེད་ཆེན་མོ་ཟེར་གྱི་རེད་བ། དེའི་ནང་ལ་འདི་འདྲ་ཞིག་གསུངས་འདུག་བ། སྤྱིར་ཟབ་མོ་སྟོན་པ་ལ་སྲུང་བའི་འཁོར་ལོ་དགོས་པས། སྤྱིར་བཏང་ང་ཚོ་ཆོས་ཟབ་མོ་དེ་འདྲ་ཞིག་བཤད་དགོས་ཀྱི་ན་ཐོག་སྲུང་འཁོར་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་མཚན་ཉིད་པ་རྣམས་གསུངས་འདུག་མདོ་མཚན་ཉིད་ཐེག་པའི་སྐབས་འདྲ་ཅིག་ཡིན་ན་རྒྱལ་བའི་ཡུམ་རྒྱས་པ་གི་ནང་ལ་འབུམ་གྱི་ནང་ལ། དེ་བཞིན་གཤེགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་ལ་བདུད་སྡིག་ཅན་གྱི་དཔུང་གི་ཚོགས་ཡན་ལག་བཞིས་སྤྲུལ་ནས་བར་དུ་གཅོད་པའི་ཕྱིར་འོངས་པས། ལྷ་ཡི་དབང་པོ་བརྒྱ་བྱིན་གྱི་རིགས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིད་ལ་བྱེད་པས་གནོད་པ་མེད་པར་དེ་ཉིད་ནས་ཕྱིར་ལོག་པར་གསུངས་པ། ད་གསུངས་ཡོད་རེད། ཤེར་ཕྱིན་མདོ་ནང་ལ། དེ་ཡིན་དུས་དེའི་རྗེས་སུ་འབྲངས་ནས་ང་ཚོས་ད་ཅིག་ནམ་རྒྱུན་ཕྱག་དཔེ་དེ་འདྲ་ཁྲིད་གནང་དུས་ཙང་ནས་དེའི་མགོ་ལ་ང་ཚོ་ཤེས་རབ་སྙིང་པོ་དེ་འདྲའི་ཚར་གསུམ། ད་དེང་སང་ང་ཚོ་ཚར་གསུམ་བྱས་ཀློག་གི་མ་རེད། ཚར་གཅིག་ཚང་ལ་མ་ཚང་དེ་འདྲ་ཅིག་ཀློག་གི་ཡོད་རེད་བ། ད་གང་ལྟར་ཤེས་རབ་སྙིང་པོ་ཅིག་ཀློག་བསྡད་ཡོད་རེད། དེ་ནང་བཞིན་གསང་སྔགས་སྐབས་འདྲ་བྱས་ན་དེ་ནས་ཁྲོ་བོ་བཅུ་སྒོམ་ཡག་ལ་སོགས་པ་གསུང་གི་ཡོད་རེད། ད་འདི་སྤྱན་སྔ་ཤེས་རབ་འབྱུང་གནས་གསུང་རང་ངས་འདི་ན་ཚོ་ཞུས་ཞུས་བཞིན་ད། ཁྲོ་བཅུ་རོལ་པའི་མཚམས་དང་། འབྲུ་དྲུག་གི་མཚོན་དྲུག་གི་མཚམས་དང་། ཡུམ་ལྔ་ཁྲག་འཐུང་མ་ལྔ་ཡི་མཚམས་དང་རྡོ་རྗེའི་གུར་དང་མེ་རི་འབར་བ་ལ་སོགས་པ་གི་དེ་འདྲས་གསུང་གི་ཡོད་རེད། སྤྱིར་བཏང་སྲུང་འཁོར་དེ་འདྲས་བྱེད་དགོས་གསུང་གི་ཡོད་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ངོ་བོར་གྱུར་པ་བླ་མ་རིན་པོ་ཆེ་འཇིག་རྟེན་གསུམ་གྱི་མགོན་པོ་ཞལ་ནས་གསུངས་པ། འཇིག་རྟེན་གསུམ་མགོན་གྱིས་ག་རེ་གསུང་གི་འདུག་ཟེར་ན། འདིར་བཅོམ་ལྡན་འདས་ཀྱིས་སྲུང་བའི་འཁོར་ལོ་དཔག་ཏུ་མེད་པ་གསུངས་ཀྱང་རྣལ་འབྱོར་སྲུང་བ་དང་བར་ཆད་སྲུང་བ་ཟེར་ཡ་དེ་གཉིས་སྲུང་འཁོར་གཉིས་དེ་རེད། དེ་ཡིན་དུས་རྣལ་འབྱོར་སྲུང་བ་ཟེར་ཡ་དེ་ང་ཚོ་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ལ་མར་ལྷུང་མ་འགྲོ་བ་དེ་ནས་ཡར་སྐྱོབ་པར་བྱེད་པ་དང་། ཉན་རང་ཐེག་པ་དམན་པ་ལས་སྐྱོབ་ཕྱིར་སྐྱབས་ཀྱི་དམ་པའོ་གསུངས་ཡོང་བ་མདོ་སྡེ་རྒྱན་གནས་སྐབས་སུ། དེ་ནང་བཞིན་བྱས་ནས་ཉན་རང་གི་ཐེག་པ་ལས་ཡར་སྐྱོབ་ཡ་དང་། བར་ཆད་སྲུང་བ་མི་དང་མི་མ་ཡིན་པའི་གནོད་པ་འཇིགས་པ་ཆེན་པོ་བརྒྱད་དང་16་ལས་སྲུང་བ་དང་སྐྱོབ་པར་བྱེད་པ་ཡིན་ཏེ། དེ་གཉིས་ཀའི་སྲུང་བ་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས་ལགས་གསུངས་པས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བཞིན་མཛད་པར་ཞུ་འཚལ། ད་དེ་བར་དུ་ཞུ་འཚལ་ལགས་ཟེར་ཏེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་གསུང་རེད། ཐུགས་རྗེ་ཆེན་པོ་ན་དེ་ཡོད་རེད། དེ་ནས་འདི་མཚམས་ལ་ག་རེ་བསླེབས་ཡོད་ཟེར་ན། བདག་ལ་སྡང་བར་བྱེད་པའི་དགྲ་ཟེར་དེ་སླེབས་ཡོང་གི་ཡོད་རེད། ད་དེ་བྱས་ནས་ངས་དེ་ནས་བདག་ལྡན་མ་གསུང་དགོས་རྒྱུ་མཚན་ང་རང་ཚོ་དངོས་གནས་ཅིག་ད་ཡིན་ནའི་སྤྱན་སྔ་ཤེས་རབ་འབྱུང་གནས་དང་འཇིག་རྟེན་གསུམ་མགོན་དེ་ཚོ་གསུངས་བཞག་པ་དེ་ང་ཚོ་ལག་ལེན་ཅིག་བསྟར་དགོས་རེད་བ། ཁོ་ཚོ་གསུངས་བཞག་པ་དེ་ང་ཚོ་ལག་ལེན་མ་བསྟར་ན་ང་ཚོ་ཁོ་ཚོ་སྙིང་རྗེ་ས་རེད་བ། དེ་ནི་ཁོ་ཚོ་བཀའ་དྲིན་སུས་ཉན་གི་རེད། དེ་ནི། འོ་དེ་ཡིན་དུས་འགྲོ་མགོན་བཀའ་བརྒྱུད་ཀྱི་ཕྱག་དཔེ་ཅིག་ཁྲིད་གནང་གི་ཡོད་ན་ཕྱག་དཔེ་ཁྲིད་པའི་གི་མགོ་ལ་ད་ཅི་དང་ཤེས་རབ་སྙིང་པོ་དེ་ཚོ་དཔེ་རྩ་ཆེན་པོ་རེད། དེ་ཡིན་ན་ཡང་བདག་ལྡན་མ་དེ་གསུངས་བཞག་པ་ཡིན་ན་དེ་དཔེ་འཐུས་པ་འདྲ་པོ་དེ་འདྲ་ཅིག་ཡིན་གི་ཡོད་ས་རེད། དགོངས་གཅིག་ནང་ལ་ཡོད་པ། སྲུང་བའི་འཁོར་ལོ་རྨད་བྱུང་བྱང་ཆུབ་སེམས། དེ་རེད་ད། གཅིག་དེ་རེད། དེ་ནས་འདིའི་ནང་ལ་ལམ་ཆེན་བླ་མ་རིན་པོ་ཆེ་གསུངས། ད་དེ་ངའི་བླ་མ་གསུངས་པ་རེད། ང་ལ་ག་རེ་གསུངས་སོང་ཟེར་ན། སྤྱིར་བཏང་ང་ཚོ་འགྲོ་མགོན་བཀའ་བརྒྱུད་ཀྱི་ཅིག་མཚམས་ཁང་ནང་ལ་བཞུགས་མཁན་རྣམ་པ་ཡིན་ན་རེད། ནམ་རྒྱུན་ཐུན་བསྡམ་མཁན་རྣམ་པ་ཡིན་ན་ཞོགས་ཀས་ཡར་བཞེངས་ཚར་བ་དང་ལམ་སང་གཉིད་ཀྲོག་ཏུ་ལོག་དགོས་རེད་བ། སྣང་བ་ཐམས་ཅད་ཡེ་ཤེས་ཀྱི་རང་དབང་གྲུབ་པའི་ཀློང་ནས་དཔའ་བོ་དང་མཁའ་འགྲོ་མ་རྣམས་ཀྱིས་ག་རེ། མདའ་རུ་དང་དྲིལ་བུའི་སྒྲ་གིས་དེ་ནས་ད་གཉིད་ལས་སད་པར་བྱོས་ཟེར་ཡ་ཅིག་གསུང་ཡ་འདུག་བ། དེ་ལ་གཉིད་ཀྲོག་ཟེར་གི་རེད་བ། རིན་པོ་ཆེས་གསུངས་ན་ག་རེ་གསུངས་སོང་ཟེར་ན། དེ་འདྲའི་གི་གཉིད་ཀྲོག་དེ། དེ་ནས་ཆོ་ག་གཞན་དག་གི་ལུགས་སྲོལ་སྤྱི་དང་། གཙོ་བོ་ག་རེ་ཟེར་ན་རྙིང་མའི་གི་ལུགས་སྲོལ་ཅིག་ཡིན་ས་རེད་གསུངས། ཡིན་ན་དེ་ཡག་པོ་རེད། ཡིན་ན་ང་རང་ཚོ་ག་རེ་དགོས་གསུངས་འདི་གསུངས་འདུག་ཤིན་ཏུ་ཟབ་པ་ནི་ཐུགས་རྗེ་ཆེན་པོ་འདི་རང་འདུག་གསུངས་སོང་ད། ཟབ་ཤོས་དེ་ཞོགས་ཀས་ཡ་གཉིད་སད་པ་དང་ཁྱོད་རང་གཉིད་དཀྲོག་ཡ་དེ་བདག་ལྡན་མ་དེ། གཉིད་ཚུར་སད་པ་དང་ཡར་ཙོག་ཙོག་བྱས་ཚར་བའི་རྗེས་ལ་མཚམས་ལ་བསྡད་མཁན་ཅིག་ཡིན་ན་བདག་ལ་སྡང་བར་བྱེད་པའི་དགྲ་གནོད་པར་བྱེད་པའི་བགེགས་ཟེར་ནས་དེ་ཚར་གསུམ་གསུངས་ད། དེའི་ཀུན་སློང་དེ་གི་ཐོག་ནས་ཁྱོད་རང་གཉིད་ཚང་མ་བརླག་འགྲོ་གི་རེད། ཞོགས་ཀས་གཉིད་དཀྲོག་ཡང་ཡག་ཤོས་དེ་བདག་ལྡན་མ་འདུག་ཟེར་ནས་ང་ལ་དེ་འདྲ་གསུངས་སོང་། ཡང་ནས་ཡང་དུ་མང་པོ་གསུངས་སོང་། ཐེངས་མ་མང་པོ་ཅིག་དེ་ཡིན་དུས་ཙང་ནས་ད་ཅིག་དེ་ཚོ་གི་གསུང་གཞི་བཞག་འདྲ་བོ་བྱས་ཡོང་དུས་ཙང་ནས་དེ་རིང་ང་ཚོ་འདི་ན་ད་འདིའི་དགོངས་གཅིག་ཁྲིད་ཡ་དེ་ང་ལ་དབང་ཆ་ཐོབ་པ་ཡིན་དུས་ཙང་ནས་དེ་ནས་དེབ་འབྲི་ཡ་དེ་ང་ལ་དབང་ཆ་ཐོབ་སོང་། དེ་ཡིན་ཙང་དེ་རིང་ངས་བདག་ལྡན་མ་དེ་བསྒྲིགས་བཞག་ཡོད། དེ་ཡིན་དུས་ཉི་མ་རྟག་པར་དེ་རིང་གསུང་བ་ནང་བཞིན་བྱས་ནས་གསུང་ཡ་དེ་འདྲ་ཅིག་ཡིན་རེད་བ། འོ་དེ་འདྲ་ཅིག་རེད། ད་དེ་ནས་ཏིང་ངེ་འཛིན་གྱི་དབང་བསྐུར་དེ་རེད། འདི་ན་ཏིང་ངེ་འཛིན་གྱི་དབང་བསྐུར་དེ་བསྒྲིགས་ཡོད། ཏིང་ངེ་འཛིན་གྱི་དབང་བསྐུར་དེ། ང་ཚོ་སྤྱིར་བཏང་ད་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ཉམས་ལེན་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་དུས་ཙང་ནས་ལྔ་ལྡན་དང་ཆོས་དྲུག་དེ་ནང་ནས་ལྷག་པར་དུ་གཙོ་བོ་ལྔ་ལྡན་རེད་བ། དཔེར་ན་དེ་ནས་འཇིག་རྟེན་གསུམ་མགོན་བཀའ་འབུམ་ནང་དུ་བ། ཕྱག་རྒྱ་ཆེན་པོ་སེང་གེ་ལ། ལྔ་ལྡན་མེད་ན་མིག་མེད་ཡིན། ལྔ་ལྡན་ཡོད་ན་མིག་ཡོད་ཡིན་གསུངས་འདུག་བ། ཕྱག་ཆེན་གྱི་ཉམས་ལེན་དེ་སེང་གེ་ནང་བཞིན་རེད། ལྔ་ལྡན་དེ་མེད་ན་སེང་གེ་མིག་མེད་པ་ནང་བཞིན་རེད། ལྔ་ལྡན་དེ་ཡོད་ན་སེང་གེ་མིག་ཡོད་པ་ནང་བཞིན་རེད་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་ང་ཚོ་གི་ཉམས་ལེན་གཙོ་བོ་དེ་ལྔ་ལྡན་རེད། ལྔ་ལྡན་དེ་ཚོ་ལ་ཡང་ཅིག་ད་ནམ་རྒྱུན་མཚམས་ཁང་དེ་ཚོ་ནང་ལ་རེད། མཚམས་པ་རྣམ་པའི་རྒྱུན་ཁྱེར་དེ་ཚོ་ལ་དེ་ནི་ལྔ་ལྡན་གྱི་ད་ཅིག་ཉམས་ལེན་རྒྱས་པ་གནང་གི་ཡོད་རེད། དེ་ནི་ཅིག་དེ་ལ་བསྡུས་ཚེ་བྱས་ན་ནམ་རྒྱུན་རིག་འཛིན་ཆོས་གྲགས་ཀྱིས་གསུངས་པའི་ལྔ་ལྡན་ད་ལྟ་འདི་ད་ཚིགས་བཅད་མ་ཅིག་ཡོད་བ། འོ་དེ་གསུངས་གནང་གི་ཡོད་རེད། ད་ང་ཚོ་དེ་འདྲའི་ཅིག་དུས་ཚོད་ཀྱིས་མ་ལྕོགས་པ་དང་ང་ཚོ་ད་ཅིག་དཔེ་ཆ་ལྟ་དགོས་དུས་ཡོང་གི་མེད་པ་ཡིན་ན་ཡང་ཉི་མ་རེ་རེ་ཏིང་ངེ་འཛིན་གྱི་དབང་བསྐུར་དུ་གསུངས་ཡོད་པ་ཡིན་ན་འདི་ནང་ལ་ལྔ་ལྡན་ཆ་ཚང་ཚང་ཡོང་གི་འདུག་བ། ལྔ་ལྡན་ཆ་ཚང་ཡོད་རེད་འདི་ནང་ལ། དཔེར་ན་མ་གྱུར་ནམ་མཁའ་མཉམ་པའི་སེམས་ཅན་རྣམས། འདི་ནི་སྡུག་བསྔལ་བྲལ་ཞིང་སངས་རྒྱས་ཀྱི། གོ་འཕང་ཐོབ་ཕྱིར་དབང་བཞི་རྣམ་བཅུ་བསྒོམ་ཟེར་ཡ་དེ་གིས་བྱང་ཆུབ་ཀྱི་སེམས་བཤད་ཡོང་གི་ཡོད་རེད་དེ་ནང་ལ། དེའི་འོག་དེ་ནས་མར་རང་ཉིད་ཡི་དམ་ལྷར་གསལ། སོ་སོ་ཡི་དམ་ལྷ་བསྐྱེད་དགོས་འདུག་བ། བྱང་ཆུབ་སེམས་དང་ཡི་དམ་ལྷ། བླ་མ་ཕྱག་རྒྱ་ཆེན་པོ་དང་། བསྔོ་བའི་ཆོས་ཀྱིས་ཉམས་སུ་བླང་གསུངས་འདུག་བ། འཇིག་རྟེན་གསུམ་མགོན་ལྔ་ལྡན་ཟེར་ཡ་དེ་རེད་བ། བྱང་ཆུབ་ཀྱི་སེམས་དང་ཡི་དམ་གྱི་ལྷ་དང་བླ་མ་དང་ཕྱག་རྒྱ་ཆེན་པོ་དང་བསྔོ་བ་དེ་ལྔ་དེ་རེད་བ། དེ་ཡིན་དུས་མ་གྱུར་ནམ་མཁའ་ཟེར་ཡ་དེ་ནས་མར་ཚིག་གསུམ་དེ་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་བཤད་ཡོང་གི་འདུག་བ། རང་ཉིད་ཡི་དམ་ལྷར་གསལ་ཟེར་ཡོང་དུས་ཙང་ནས་ཡི་དམ་ལྷ་སྒོམ་དགོས་འདུག་བ། དེ་ནས་སྨིན་མཚམས་སོར་པདྨ་ཉི་ཟླ་དར་ཟབ་གདན་གྱི་སྟེང་། རྩ་བའི་བླ་མ་རྡོ་རྗེ་འཆང་གི་སྐུ་ལ་སོགས་པ་ནས་བླ་མ་བཤད་ཡོང་གི་འདུག་བ། བླ་སྒྲུབ། དེ་ནས་མར་བླ་མ་རྡོ་རྗེ་འཆང་ཆེན་པོ་བདག་ལ་དབང་བསྐུར་བར་མཛད་དུ་གསོལ་ཟེར་ཡ་དེ་གི་ད་བླ་མ་ལ་གསོལ་འདེབས་རེད། ནམ་རྒྱུན་ཁྱོད་རང་ཁྱེད་རྣམ་པ་ཐུགས་དམ་གྱི་ཉམས་ལེན་འདི་ཏིང་ངེ་འཛིན་གྱི་དབང་བསྐུར་དུ་གནང་གི་ཡོད་ན་གནང་བ་ཡིན་ན། གལ་སྲིད་དུས་ཚོད་ཡོད་དབང་དུ་བཏང་བ་ཡིན་ན། ད་ལྟ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་ཟེར་དེའི་མཇུག་དེ་ནས་གསེར་ཁང་མ་རྒྱབ་ཐུབ་ན་དཔེ་ཡག་པོ་ཡོད་ས་རེད། སྔགས་ཀྱི་ཡན་ལག་བདུན་པ་གསེར་ཁང་མ་འཇིག་རྟེན་གསུམ་མགོན་དེ་དཔེ་བྱིན་རླབས་ཆེན་པོ་རེད་དེ། གསེར་ཁང་མ་དེ་གསུངས་ཚར་བའི་རྗེས་ལ་དེ་ནས་ད་ལྟ་འདི་བླ་སྒྲུབ་ཀྱི་ཆོས་སྐོར་ནང་ལ་བླ་མ་ངོ་སྤྲུལ་སྐུ་སྒྲུབ་པ་དང་ལོངས་སྐུ་སྒྲུབ་པ་དང་ཆོས་སྐུ་སྒྲུབ་པ་དང་ངོ་བོ་ཉིད་སྐུ་སྒྲུབ་པའི་སྐུ་བཞི་སྒྲུབ་པའི་གི་གསོལ་འདེབས་རེ་རེ་ཡོད་པ་དེའི་གསོལ་འདེབས་དེ་ཚོ་དེ་ན་ཚུར་སྦྱར། གལ་སྲིད་དེ་མ་བྱུང་བ་ཡིན་ན་འདིའི་འོག་དེ་ནས་འདི་ཤོག་གུ་ལྔ་པའི་ནང་དེ་ན་སྨོན་ལམ་གཉིས་བསྒྲིགས་འདུག་བ། གསོལ་འདེབས་གཉིས། འདི་དེ་མཚམས་ཀློག་དགོས་རེད། བླ་མ་རྡོ་རྗེ་འཆང་ཆེན་པོ་བདག་ལ་མངོན་པར་དབང་བསྐུར་བར་མཛད་དུ་གསོལ་ཟེར་དེའི་སྒང་དེ་ན་འདི་གསོལ་འདེབས་གཉིས་པོ་དེ་གསུང་གནང་དགོས་ས་རེད། ག་ཟེར་ན་མོས་གུས་གསུང་སྐོར་གྱི་བླ་སྒྲུབ་ནང་གི་འགྲོ་སྟངས་འདྲ་བོ་དེ་འདྲ་ཅིག་འདུག་དེ་ཡིན་དུས་ཙང་ནས་འདིའི་གསོལ་འདེབས་གཉིས་དེ་ད་ལྟ་ང་ཚོ་ཐུན་མོང་གི་བཀའ་འབུམ་ནང་ལ་ཡོད་མ་རེད་དེ། པོ་ཏི་12་ནང་ལ་ཡོད་མ་རེད། འདི་གསུང་དེ་གསང་བའི་ཟབ་ཆོས་ནང་ལ་ཡོད་རེད་དེ། འདི་གསང་བའི་ཟབ་ཆོས་ནང་ག་རེ་གསུངས་འདུག་ཟེར་ན། ཁྱེད་རྣམ་པས་འདིའི་ཡིག་ཕྲེང་ཐ་མ་དེ་ན་ཅིག་གཟིགས་གནང་དང་། གསོལ་འདེབས་གཉིས་པོ་འདི་བཟུང་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྙིང་པོ་བཟུང་བ་ཡིན། འདི་ཐོས་པའམ་དྲན་པ་ཙམ་གྱིས་ངན་སོང་དུ་མི་འགྲོ་བར་ཁོ་བོས་ཡོན་གནས་པ་ཡིན། དེ་གསུང་མཁན་འཇིག་རྟེན་གསུམ་མགོན་ཁོ་རང་རེད། ངན་སོང་འགྲོ་གི་མ་རེད་ཟེར་ངས་ཁས་ལེན་ཆོག་ཟེར། བརྒྱུད་པའི་བླ་མ་རྣམས་ཀྱིས་བྱིན་གྱིས་རློབས་ཀྱིས་ལུས་དང་གྲིབ་མ་དང་མི་འབྲལ་བ་ལགས། ཁྱོད་རང་ཚོ་གསུང་སྒྱུར་ཡག་ཤོས་འདི་ཡིན་གསུངས་འདུག་འདི་གསོལ་འདེབས་གཉིས་པོ་དེ་དེ་འདྲ་ཡིན་ཙང་འདི་ཡ་གི་དེ་ནས་བླ་མ་རྡོ་རྗེ་འཆང་ཆེན་པོ་བདག་ལ་མངོན་པར་དབང་བསྐུར་བར་མཛད་དུ་གསོལ་ཟེར་ཡ་དེའི་སྒང་དེ་ནས་ཡར་བརྒྱབ་དང་། དེ་ནས་དངོས་གནས་བླ་སྒྲུབ་ཆ་ཚང་ཚང་ཚར་དེ་ན། ད་དེ་ནས་མར་དེ་ནས་དབང་བཞི་ལེན་པའི་སྐབས་དེ་ན་དེ་ནས་ཟླ་བ་ད་བསྐྱེད་རིམ་ནས་དེ་ནས་བཤད་ཡོང་གི་འདུག་རྫོགས་རིམ་ཕྱག་རྒྱ་ཆེན་པོ་དེ་ནས་བཤད་ཡོང་གི་འདུག་རེད་བ། ངོ་བོ་ཉམས་ཡང་ལྷུན་གྲུབ་ག་ཟེར་བཅུད་བྲལ་ཡེ་ཤེས་ཕྱག་རྒྱ་ཆེན་པོར་གནས་ཟེར་ཕྱག་ཆེན་བཤད་ཡོང་གི་འདུག་བ། དགེ་བ་འདི་ཡིས་བདག་གཞན་འགྲོ་བ་རྣམས་ཟེར་ཡང་དེ་ནས་མར་བསྔོ་བ་བཤད་ཡོང་གི་འདུག་ལྔ་ལྡན་ཆ་ཚང་ཏིང་ངེ་འཛིན་དབང་བསྐུར་ཚང་དུ་ཡོད་རེད་དེ། དེ་ཡིན་དུས་ཙང་ནས་དེ་འདྲ་ཡིན་པའི་རྒྱུ་མཚན་དེ་ནི་ཏིང་ངེ་འཛིན་གྱི་དབང་བསྐུར་དེ་ཉི་མ་རྟག་པར་གསུང་ཡག་དེ་འདྲ་ཅིག་ཡིན་ལ། དེ་ནམ་རྒྱུན་ཁྱེད་རྣམ་པ་ཐུགས་དམ་དེ་འདྲ་གནང་ཐུབ་ཀྱི་ཡོད་ན་དེ་དཔེ་ཡག་པོ་ཡོད་རེད། དེ་གཅིག་རེད། དེ་ནས་མར་རྟེན་སྙིང་གི་རྩ་བ་དེ་ཡང་བསྒྲིགས་བཞིན་ཡོད། རྟེན་སྙིང་གི་རྩ་བ་དེ་དང་ནི། ད་དེ་ཚོ་དམིགས་བསལ་འགྲེལ་བཤད་ཞུ་དགོས་ཡ་མི་འདུག་དེ་ནས་དོན་དམ་སྙིང་པོ་རྡོ་རྗེ་ཚིག་བཤད་ཟེར་ཡ་དེ་རྣལ་འབྱོར་པ་ཞེ་སྡང་རྡོ་རྗེས་གསུངས་གནང་བ་དེ་དཔེ་ཧང་སང་ཡ་ཅིག་ཡོད་རེད། དེ་བསྒྲིགས་ཡོད། དེ་ནས་དེའི་འོག་དེ་ནས་ཤོག་གུ་24་ནང་ཅིག་གཟིགས་གནང་དང་། ཤོག་གུ་24་ནང་དེ་ཆོས་སྐྱེས་མེ་ཏོག་གི་ཕྲེང་བ་ཟེར་ཡ་དེ་རེད། འདི་ཁ་ཆེ་པཎ་ཆེན་གྱིས་འཇིག་རྟེན་གསུམ་མགོན་ལ་ཕུལ་བ་རེད། ཁ་ཆེ་པཎ་ཆེན་རྒྱ་གར་གྱི་པཎྜི་ཏ། འདི་དེ་ནས་ད་སྤྱིར་བཏང་སང་ཉིན་ང་ཚོ་འདིའི་བྱུང་རིམ་སྐོར་འདི་སང་ཉིན་ཞུ་བ་བྱེད་རེད་བ། དེ་རིང་ང་ཚོ་དུས་ཚོད་མེད་དུས་དེ་བཞག་དེ་ནས་དེའི་འོག་དེ་ནས་མར་ད་དགོངས་གཅིག་དང་། དགོངས་གཅིག་ད་ལྟ་དངོས་གནས་ཀྱི་རྩ་བ་ངོ་མ་དེ་ཚིག་ལྷུག་དེ་རེད། དེ་བསྒྲིགས་ཡོད། དེ་ནས་མར་དགོངས་གཅིག་ནམ་རྒྱུན་ཡང་ཅིག་ཏོག་ཙམ་བློ་འདོན་འདྲ་བོ་ཞལ་འདོན་འདྲ་བོ་སྐྱོར་གནང་མཁན་ཡིན་ན་དགོངས་གཅིག་གི་རྩ་བ་ཚིགས་བཅད་མ་དེ་ཡང་བསྒྲིགས་བཞིན་ཡོད་འདི་ནང་ལ། དེ་ནས་ད་ལྟ་ང་ཚོ་ཁྲིད་ཡག་དེ་དགོངས་གཅིག་གི་རྩ་བ་ཚིག་ལྷུག་དེ་རེད། འདི་ཚིག་ལྷུག་འདི་ལ་ས་བཅད་ཅིག་བསྒྲིགས་ཡོད། འདི་ས་བཅད་དེ་ངས་གསར་པ་བཟོས་བཞག་པ་དེ་འདྲ་གང་ཡང་མ་རེད། ད་ང་ཚོ་ནམ་རྒྱུན་དཔེ་ཆ་དངོས་པོ་ཡོད་མ་རེད་མ་གཏོགས་སྤྱིར་བཏང་ས་བཅད་འདུག་བ། ས་བཅད་དཔེ་སྤུས་མ་ཅིག་འདུག་སྒྲིག་ཡག་དེ་སྤྱན་སྔ་ཤེས་རབ་འབྱུང་གནས་བཀའ་འབུམ་ནས་བསྒྲིགས་འདུག་དེ་ཕལ་ཆེར་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་གསུང་ཨ་ཡིན་ན་བསམ་བསམ་འདུག་ཡིན་ན་ད་ཁྱད་པར་མི་འདུག་གང་ལྟར་སྤྱན་སྔ་གཅིག་གིས་གསུངས་གནང་ཡོད་ཟེར། ས་བཅད་ཅིག་འདུག་དགོངས་གཅིག་ས་བཅད། དེའི་ས་བཅད་དེ་འདི་རྩ་བ་བར་ལ་ཚུར་བཅུག་ཡོད། ང་ཚོ་ཁྲིད་དུས་ཙང་ནས་དེ་སྟབས་བདེ་ས་རེད་བསམ་སོང་། དེ་ནས་འདི་སྔོན་མ་བོད་ནས་འདི་ས་བཅད་དེ་གཅིག་བཅུག་གནང་འདུག་ཡིན་ན་ད་ལྟ་འདི་ནང་ལ་བཅུག་ས་ས་མིག་གཉིས་འདྲ་བོ་ཅིག་ངས་འདི་ན་བཅུག་པ་དེ་དང་བོད་ནས་བཅུག་པ་ཏོག་ཙམ་མ་འདྲ་བ་ཅིག་ཡོད། དེ་ཡིན་དུས་རྩ་ཚིག་ཁོ་རང་གི་གོ་བ་གི་ཐོག་ནས་བྱས་ན་ཕལ་ཆེར་ས་བཅད་དེ་ཡར་མར་ཏོག་ཙམ་དཀྲུག་དགོས་ས་རེད་བསམ་བསམ་འདྲ་བོ་ཅིག་འདུག་རོ། དཀྲུག་ས་ན་ཡ་ད་ཡར་བཙུགས་ས་གི་ས་མིག་འདྲ་བོ་དེ། དེ་ཡིན་དུས་གཉིས་ཚེ་དེ་སང་ཉིན་ང་ཚོ་ཁྲིད་པའི་སྐབས་སུ་ངས་ཞུ་ཡ་དེ་ཁྱེད་རྣམ་པས་དཔྱད་ཞིབ་གནང་དེ་གཅིག་རེད། དེ་ནས་ཙནྡ་མ་ཎི་སྐོར་དེ་ད་ཅི་ཞུས་ཡིན་པ། དེ་ཡིན་དུས་ཙནྡ་མ་ཎི་དེ་བྱས། དེའི་མཇུག་ལ་ཀརྨ་པ་རང་བྱུང་རྡོ་རྗེ་གིས་གསུངས་བཞག་པའི་གི་དེ་ནི་ཕྱག་ཆེན་སྨོན་ལམ་དེ་བསྒྲིགས་ཡོད། ད་ང་ཚོ་བཀའ་བརྒྱུད་པ་ཅིག་ཡིན་དུས་སྨོན་ལམ་རྒྱག་ཡ་དེ་ཕྱག་ཆེན་གྱི་རྟོགས་པ་སྐྱེ་བར་ཤོག་ཆོས་དྲུག་ཉམས་ལེན་ཡག་པོ་ཆགས་པར་ཤོག་ཟེར་སྨོན་ལམ་རྒྱག་དགོས་རེད་བ། དེ་ནི་མཇུག་དེ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཅིག་དགོས་ཡོང་དུས་ཙང་ནས་དེ་ནི་ཕྱག་ཆེན་གྱི་སྨོན་ལམ་དེ་ལ་ཀརྨ་པ་རང་བྱུང་རྡོ་རྗེས་གསུངས་བཞག་པའི་གི་ཕྱག་ཆེན་སྨོན་ལམ་དེ་བསྒྲིགས་ཡོད་པས། བྱིན་རླབས་ཆེན་པོ་གཞི་ལམ་འབྲས་གསུམ་ཆ་ཚང་གི་རྣམ་གཞག་ཚང་བསྡད་པ་ཅིག་ཡོད་རེད། དེ་བསྒྲིགས་ཡོད། དེ་ནས་ཆོས་དྲུག་གི་གསོལ་འདེབས་དེ་ལ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་གསུངས་ཀྱི་ཡོད་རེད། དེ་བསྒྲིགས་ཡོད། དེ་ནས་མཇུག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་ལ་བཀྲ་ཤིས་འབམ་ཐང་མ་ཟེར་ཡ་དེ་བསྒྲིགས་ཡོད། འབམ་ཐང་མའི་གི་བཀྲ་ཤིས་དེ་ང་ཚོ་ཡང་སྐྱོབ་པའི་བཀའ་འབུམ་ད་ལྟ་12་ན་ཡོད་མ་རེད། གསང་བའི་ཟབ་ཆོས་ན་ཡོད་རེད་དེ། འདི་བཀྲ་ཤིས་དེ་དཔེ་ཧང་སང་ཡ་བྱིན་རླབས་ཆེན་པོ་དང་རྟགས་དང་རྟེན་འབྲེལ་དཔེ་ཆེན་པོ་ཡིན་གསུངས་འདུག་བ། དེ་འདྲ་ཡིན་ཙང་དེབ་ཀྱི་མཇུག་དེ་ན། དེ་ནས་བཀྲ་ཤིས་ཀྱི་ཚིགས་སུ་བཅད་པ་འབམ་ཐང་མ་ཟེར་ཏེ་བསྒྲིགས་ཡོད། དེ་ཡིན་དུས་ཙང་ནས་འདི་དེབ་དེ་ཕར་ཚུར་དུ་ཀྲབ་ཀྲབ་འདྲ་བོ་ཅིག་ཡོད་དེ། ཡིན་ན་ཡང་ནམ་རྒྱུན་དེ་ནས་ཅིག་ཐུགས་དམ་བྱས་ནས་ཕར་ཚུར་བསྣམས་བསྡད་པ་ཡིན་ན་ཡང་མཚམས་མཚམས་དེ་ཙམ་ཅིག་ཉོ་བ་དང་དེ་ནས་ཐང་ཆད་པ་དང་དུས་ཚོད་སྟོང་པ་རག་པའི་སྐབས་འདྲ་བོ་དུས་ཚོད་མ་ཆོད་པའི་དེ་འདྲ་བྱུང་ན་ནི་གཟིགས་གནང་འདུག་རེད་བ། དེ་ཡིན་དུས་དེབ་ཆུང་ཆུང་ཅིག་ལ་ལྗིད་ཁོག་ཆེན་པོ་ཅིག་ཡོད་བསམ་བསམ་ཡོད། དེ་ནས་མིང་ཁོ་རང་ལ་ཡང་རྒྱུན་གྱི་ཐུགས་དམ་སྙིང་པོ་བཏགས་བཞག་ཁོ་རང་དེབ་དེ་ལ། དེ་ཡིན་དུས་ང་ཚོ་ནམ་རྒྱུན་ད་ཅིག་འབྲི་གུང་བཀའ་བརྒྱུད་ཀྱི་རྗེས་འཇུག་ཅིག་ཡིན་ནས་བཟུང་སྟེ་རྒྱུན་གྱི་ཐུགས་དམ་གྱི་སྙིང་པོ་འདྲ་བོ་དེ་ཕལ་ཆེར་འདི་དེབ་འདི་ནང་བཤད་བཞག་པ་འདི་ཚོ་ཕལ་ཆེར་ཡིན་ས་རེད་བསམ་སོང་། ད་དུང་འདི་ལས་ཡང་མང་བ་ཡོད་རེད་བ། ད་ཡིན་ན་ང་ཚོ་ལས་དང་པོ་པ། དུས་ཚོད་ཞེ་དྲག་མེད་མཁན། ཁ་པར་གྱི་གཞན་དབང་དུ་གྱུར་བསྡད་པ། མོ་ཊའི་གཞན་དབང་དུ་གྱུར་བསྡད་པ། སྦག་སྦག་གི་གཞན་དབང་དུ་གྱུར་བསྡད་པ། ཏིང་ཏིང་གི་གཞན་དབང་དུ་གྱུར་བསྡད་པ་དང་། གཞན་དབང་མང་པོ་ཅིག་འཛོམས་བསྡད་དུས་ཙ་ནས་དུས་ཚོད་ཞེ་དྲག་མ་རག་འོང་དུས་ཙ་ནས་དེ་ནི་མདོར་བསྡུས་འདྲ་བོ་ཞིག་འདི་ལ་ཚོ་ཕྱོགས་སྒྲིག་ཞུས་ཡོད། དེ་ཡོད་ཙང་དེ་ནི་ག་རེ་ཟེར་བ་རྣམ་པ་ཚོ་དེ་ཚོའི་ཐོག་ལ་དེ་ནི་ཅིག་གསན་གཟིགས་དེ་འདྲ་ཅིག་གནང་རོགས་གནང་ཟེར་ན་ད་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་དེ་རིང་ང་ཚོ་ད་མདོར་བསྡུས་དེ་འདྲ་ཅིག་བྱས། དེ་ནི་སང་ཉིན་ནས་མུ་མཐུད་ནས་དེ་ནི་མར་རིམ་པ་བཞིན་དུ་འགྲོ་ཡ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ།